ཡ་ད་དེ་རིང་དེ་ཆོས་འབྲེལ་བྱེད་ཡག་གི་ད་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ད་སིང་ག་པོར་ནས་ཡོང་མཁན་རྒྱ་རིགས་ཨེ་ནི་དེ་མིན་གྱི་ད་མི་རིགས་དེ་འདྲ་ཡོང་གི་རེད། ཨེ་ནི་ཧོང་ཀོང་ནས་ཁ་ཤས་ཡོད་རེད། ད་གཙོ་བོ་ཨེ་ནི་མ་ལེ་ཤི་ཡ་ཁོངས་ནས་ཡོད་ས་རེད། དེ་ད་གཙོ་བོར་དེ་རེད། འདི་ནང་ལ་ཡ་ཅིག་ནང་པ་བྱས་ནས་དགའ་རོགས་ཤིག་འདུག་ཡང་ཡེ་ཤུའི་ཆོས་པ་དེ་འདྲའི་དགའ་རོགས་ཤིག་འདུག་ཡང་དམིགས་བསལ་ཆོས་ལ་དད་པ་མེད་པ་བྱས་འོ་དེ་འདྲའི་དགའ་རོགས་ཤིག་འདུག་ཙང་ད་དེ་རིང་གཙོ་བོར་དེ་དེ་རེད། ཨེ་ནི་ད་ནམ་རྒྱུན་ང་ཚོ་ཆ་ཆེན་གྱི་ད་ཆོས་གྲོགས་ཚོ་ཨེ་ནི་དེ་ད་འདུས་བསྡད་ཡོད་རེད། ཨེ་ནི། བྱས་ཙང་ཁོ་ཚོ་ད་སིང་ག་པོར་ཡིན་དེ་རིང་ནམ་རྒྱུན་ད་དབྱིན་ཇི་རྒྱབ་བསྡད་ཀྱི་ཡོད་རེད། ཁོ་ཚོ་མང་ཆེ་ད་དབྱིན་ཇི་ཤེས་ཀྱི་རེད། ཨེ་ནི་སའུ་ཐ་མེ་རི་ཀ་དེ་བ་ནས་ཁོ་ཚོ་ཁ་ཤས་ཡོད་ས་རེད། བྱས་བྱས། ད་ངས་ཡང་ད་དབྱིན་ཇི་བདེ་པོ་ཟེར་མཁན་ཡོད་མ་རེད། ཡར་རྒྱས་འགྲོ་ཡ་ཟེར་མཁན་ཡོད་མ་རེད། ཡར་རྒྱས་གཏོང་ཡག་གི་འབད་རྩོལ་ཟེར་མཁན་མེད། བྱང་ཆུབ་སྒྲུབ་པ་ལ་ཕན་ཐོགས་མཁན་ཡོད་མ་རེད། བྱང་ཆུབ་སྒྲུབ་པ་བོད་སྐད་ཁོ་རང་རེད། བྱས་ཙང་ཀ་ད་ཡིན་ནའི་ཨ་ནི་ཁོ་ཚོའི་མདུན་ལ་ཡང་ངས་དབྱིན་ཇི་ཆ་འཇོག་དེ་རྒྱུགས་ཤིག་སྤྲད་དགོས་རེད་པ། ཤེས་སོང་ཨ། ད་དབྱིན་ཇི་རྒྱག་གི་ཡིན་ད། So, dear spiritual brothers, sisters, once again, we gathered here mainly from Singapore and Malaysia and some Hong Kong, and perhaps some Taiwanese also. I think even some from mainland China, and then some other Buddhist countries, and also some non-Buddhist countries, I think such as Chile or South American, I think some people here. So firstly, I would like to express my greetings. It seems now, weather also now greeting to you. Till yesterday, a lot of rains. Now today seems so, now the purpose of this sort of gathering, is, you see, to achieve happy life, successful life. That's, I believe, that's the main purpose or main goal. The way, the proper way to achieve happy life, successful life, not only money, power, material facility, but ultimately much depend on our mental state. Obviously, material facilities provide us some kind of comfort or some kind of, I said, the satisfaction, mainly sensory level. Some beautiful things give us some kind of satisfaction through, I said, through, I said, the seeing, the eyes sort of, I said, the consciousness. Then, through music, we get some kind of satisfaction or some kind of a short moment, some kind of peace, tranquility. From those sort of, say, peaceful musics or something good, good musics, that also completely relying on sensorial consciousness. Then food, taste. Again, physical consciousness, smell, also like that. and touch also is like that. So some kind of satisfaction, some sort of happy feeling. From these sensorial way, it's very temporary. So long, beautiful music there, you feel happy. Then that music stop, no longer much. Yeah. And then another sort of viewpoint or another sort of aspect we must think. Any sort of pleasant experience which come through sensorial level, no matter how sort of strong, but the case person who mentally very unhappy, too much worry, too much anxiety, that kind of sort of anxiety or suffering or painful experience in mental level cannot subdue by sensorial level sort of pleasure. Clear? Yeah. The other hand, the mental level, calm, the full of strength, self courage, self sort of confidence, and courageous sort of mental thinking. Then sensory level, physical pain, okay, not serious. Even some cases, they, in order to get satisfaction on mental level, sometimes we deliberately carrying physical pain. So, through our own experience, it is quite clear. We want a happy life, but within the happy experience or satisfaction, two levels, sensory level, mental level. Between these two, mental level are more powerful, more important. So, I think another sort of reason, mental level, although they, so the sensorial level experience and mental level experience is common with human being and other sort of mammals, dogs, cats, and some other sort of animals, and also the birds, even insect. I think same. Those sentient beings who have this physical, the physical level of experience and the mental level of experience, all have is two levels. That's clear. Now differences. We human being, we have this potential of sort of knowing or thinking, imagination or vision. And also I think we have much sort of greater sort of ability to remember past sort of experience or past sort of histories like that. And then, so therefore, we, because more sort of intelligence here, see, more expectation, more sort of visions, ambitions, all these things because of this intelligence. So this brings more distrust, jealousy, anger, suspicion, and this brings unnecessary fear, and that brings, I say, the frustration, anger, like that. Clear. Even physically, very well. All the facilities are very good. I think you Singaporean, I think those, and the Hong Kong, those people also is quite materially very highly developed. So I mean, those people who have materially every facility there, and also I think almost every day some friend come and some nice meal and smile. But that, if the person Some worry here about money, about power, like the, about fame. Most of the worry, concern here in mental level, then your friends not easily, you see, remove that pain here. And the money, of course, no ability. And fames also sometimes create more sort of anxiety, more sort of worry. So, mere education, very smart brain, good education, also sometimes creates some more desire, more ambition. That brings more doubt, more fear. So education regarding brain development, that kind of education now, today's modern education is actually materialistic sort of oriented education. In modern education field, not talking about moral ethics or warm-heartedness. So ultimate source of inner strength is warm-heartedness. It's quite clear. The reason warm-heartedness, another word, sense of concern of others' well-being, or sense of respect others' right, sense of respect others. You see, when that kind of mental attitude there, no room to harm other, cheating other, exploit other, bully other, because you respect them. So, when you have to say no sort of negative feeling or negative attitude towards other, then there's nothing to hide. That brings inner self-confidence. With self-confidence, out of compassion, not some other sort of negative emotion, also sometimes bring, what's it, the self-confidence. That is something different. Ultimately, that kind of self-confidence based on ignorance, all negative emotion based on ignorance. So therefore, that kind of confidence is unrealistic confidence. With a confidence based on compassion, based on warm-heartedness, that confidence is sound basis. So with that kind of confidence, it brings self-confidence or inner strength. Through that way, all your activities conduct carried honestly, truthfully, transparently. That brings trust between, not only between human to human being, but also other animals. I think the birds also, if you really show them genuine warm-heartedness, respect them, then even birds appreciate that. Mosquito, I don't know. Number of occasion. One time in Oxford, you see, my talk, all the Oxford great professors, you see, old, dignified professors, you see, sit in the front, and I asked them, which sort of level of brain, so which have the ability to create sense of appreciation. So I mentioned animal like dogs or cats, these have that ability. If you treat them nicely, sincerely, they appreciate. So then I asked, mosquito, according to my own experience, when my mood good, then sometimes I give blood, mosquito, provided no danger of malaria. Then I give blood. So looks, this, I think he or she suck blood, then her, I mean, whole body become red, then fly. No sign of appreciation. So I asked Out of my curiosity, those who the professors say no one answer that question. So I think quite interesting. It's more investigate. So which size of the brain or which sort of level of brain have a certain emotion, have the ability, can produce different sort of emotions. I don't know. I think worthwhile. So in any way, so the honest, transparent, compassionate sort of attitude truly bring trust. Trust brings friendship. We are social animal. Friendship is very important in our life. Money, sort of material sort of facilities, no ability to show us affection. Only living being. So in order to receive affection from other living being or sentient being, you must show them our affection, our compassionate feeling. Then from their side also, then real chance. See, show, sorry, show to us their affection. That's the basis of genuine friendship. So we are social animal. Therefore, so no question. I said one single person, no matter how powerful, but that single person alone cannot survive without other human, or say the companions or human community. Because we are social animal. So each individual's sort of future depend on the rest of the community. So from the selfish viewpoint also, you take care more about the rest of your community, ultimately you get maximum benefit. That's a fact, isn't it? Huh? The more self-centered attitude, out of sort of taking care, maximum care oneself, and always think oneself, extremely self-centered attitude. Through that way, you never bother about others' sort of well-being, and whenever you have opportunity to exploit maximum way, then ultimately you will lose genuine friend. You will lose, I said, the support or friendship from the rest of the community. And finally, you truly become lonely person. Even so long self-centered attitude here, mentally you are a lonely person. More compassionate sort of attitude, mentally you feel, "Oh, these are my friend." Look right side, "Oh, my friend." Left side, "My friend." Like that. Self-centered attitude, extreme self-centered attitude, then suspicion. Look this side, suspect. Look this side, suspect. And you yourself remain a little bit distance from these people. Result, you get lonely feeling. Clear? So therefore, people who have not much interest about religion, it's okay. Remain non-believer. But the compassionate mind is concerned, or compassion, or love. These things should not neglect. Because this is, if we think properly, if we sort of experiment by yourself, you get the clear picture, showing more sort of concern of others' well-being. Ultimately, you get sort of inner peace, inner strength, result, you get maximum or your physical then become more healthy body. Because healthy mind, healthy body is very close link. Now modern medical scientists begin to feel in order to take care about physical health, there's no point to neglect about mental state. Some cases, they already carry some experiment. So therefore, they like practice of compassion, practice of sort of, what's the, loving kindness, these things, irrespective whether believer or non-believer, every human being, so long as a social animal, so long want happy life, successful life, so long want more friends, less enemy, then you should pay more attention about this inner value, not only just money or power. Clear? So therefore, I always used to talk or sharing with sort of audience, in order to achieve happy life, please pay more attention about our inner values. So my number one commitment as a human being on a human level, I always make more deeper awareness the inner values and look inward more. Of course, material facility we need. For that, modern education, different professional sort of knowledge, highly necessary. But it is not sufficient only that much. We must pay more attention about our inner values, which essentially this biological factor is that we have that seed already. Even very cruel person, that person, they are, when they are sort of the young age, under mother's care, I think these people also very much appreciate mother's affection, and they themselves also have the full ability to show affection to one's own mother. Not only we human being, but also other animals, like dogs, cats. We can see their youngsters, their life, their survival entirely depend on others' care, particularly their mother's care. We human beings also like that. So we, everybody, our life started that way. So biologically, I think our life is start and grow in the atmosphere of affection. That's the reality. That's the, I think, the reality like that. So therefore, we all have the, what's the, potential to develop this. Oh, I forget. Firstly, the recite. I forget. Sorry. Now, firstly, our main sort of was the main talk, the one important Buddhist text. So, at the beginning, it is very relevant, recite the, usually when you see someone who can recite some Pali Sutra, then usually you see firstly recite Pali Sutra. ཡོད་མ་རེད་པ་དེ་རེད། ད་ཁྱེད་མི་ཁྱེད་མི་འདུག། So now today, the according arrangement, now the Heart Sutra, Chanting Heart Sutra in Chinese language. So before that, I think tea more urgent, otherwise it will be cold. སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལྷར་བཅས་པའི། རྣམ་པར་སྨིན་པ་བསམ། རྣམ་དག་ཞིང་ལ་མཆོད་པ་འབུལ། Wait, wait, wait. See, with bread full mouth, you can't chant. So wherever I go, I always talk about these human level, human values. Then second level, then second my commitment, then I am talking on the level of I am Buddhist. So because not only in past history, even today, sometimes religion, religious faith also become barrier people to people, sometimes causing problems. So that is very, very unfortunate. That when we look the real essence of all major religious tradition, same like Christianity, Islam, different Hinduism, Judaism, and also Zoroastrian, all these, Buddhism, Jainism, all major religious tradition, the essence practice or essence of the message of this religion is same: love, compassion. With that, forgiveness, tolerance, self-discipline. These are the basis of moral ethics. So all major religious tradition have same potential to bring moral ethics. So, of course, in the philosophical field, big differences, like Buddhism and Jainism and also one ancient Hinduism believe no God, no creator, but ourselves. So, believe law of causality, not creator. That's quite similar that of Darwinian theory, everything, evolution, that way. So Buddhists also same way of thinking. So, and then all other religions, the fundamental sort of faith is Creator, God, Allah, like that. So in philosophical field, big differences. But then, as far as sort of in philosophical field, different philosophical viewpoint is, even among Buddhists, among Buddhism, there are big differences, different sort of philosophical view. These major different philosophical view taught by Buddha himself. So, I usually use it, explaining the contradictory philosophical view taught by Buddha himself. So this is certainly not out of Buddha's own confusion. No. Fully enlightened person, no possible to get confusion. Nor he deliberately tried to create more confusion among his disciple. No. His sort of, what's the, through eons of practice of compassion, then finally enlightened. So such person, say, slightest sort of, what's the cause, slightest was a factor to create confusion on others' mind. So then why Buddha taught contradictory philosophy? The answer is, among his own disciples, there are different mental disposition. Therefore, it is necessary, according their mental capacity, show different path, different method. So, from this sort of Buddha's own sort of, what's the picture, we can understand. Oh, there are religions which emphasis the creator, God as a creator. Certainly understandable. There's some people, that kind of way of approach is very, very suitable, very effective. Even among Buddhists, without knowing the whole sort of system properly, then we also sometimes, you see, consider Buddha as a creator, our own future in the hands of Buddha. So you also, you see, the Chinese Buddhists also, Amitabha, Amitabha, Amitabha. So almost consider that as a creator. Isn't it? Or Tibetan also, you see, the Avalokiteshvara almost consider creator. So my future entirely depend on his hand. That's almost like it's the same view as a create sort of view of the sort of the philosophical viewpoint of the, what's the creator, like that. So therefore, that sort of concept is very, very powerful. Obviously, the real troublemaker is too much self-centered attitude, as I mentioned earlier. So, single-pointed faith towards God, immense help to reduce that. You, nothing but God's creation. You totally submit you yourself to God. So that single-pointed faith to God reduce arrogant, self-centered attitude, isn't it? And then also God consider infinite love. So anyone who sincerely faith to that kind of sort of God, infinite love, and his teaching also, teaching of love, compassion. And according Muslim, Allah, infinite love. So therefore, the person who truly believe this creator, this God, if that person is very sincere, then automatically pay more attention about practice of love and compassion. So we already notice Among the Christians, among Muslims also, among the Jews, you see people who totally dedicated their life for well-being of other, serving to other. So such sort of the willpower come from their own faith. So once we knows these factors, these facts, and then then we develop, automatically we develop respect, admiration, and feeling of gratitude. Appreciation comes automatically. I myself, Buddhist. Sometimes I describe, I'm staunch Buddhist. That means I know all the faults of the, what's it, the theosophical field, I mean, the philosophical field. There are others, different philosophical views. You see, Buddhist sort of view to, what's it, point out contradictions, like the Chittamatra philosophical viewpoint. There's a much sort of, what's it, they argue or debate or point out the contradictions from Madhyamika viewpoint. So more carefully study about Madhyamika philosophical viewpoint, then we will realize in Chittamatra's philosophical viewpoint, or if we really think very sort of deeply, you find contradictions. So then the I say the non-theistic religious viewpoint, so we find contradictions according to theistic religious sort of viewpoint. Of course, not out of disrespect, half joke, half a little bit sort of serious. I think two years ago, one my Indian friend, one Sadaji, wonderful person, a medical profession, wonderful. He really carry sort of, what's it, a compassionate work in medical field. Really wonderfully he sort of serving concerned people. Really wonderful. So one, after we know each other, so one day he came to see me, and he seriously put a question to me. Oh, God creates the whole world. So among God's creation, there are so many mischievous people there. Why is God created that? Then I jokingly told him, since God created hell, so there must be someone who have to go there. Otherwise, no meaning, creation of hell, isn't it? So these are contradictions, isn't it? From the Buddhist viewpoint. This is not out of disrespect. Of course, I very much appreciate Christianity, Islam, as well as all other. Sometimes when I sort of say, pay a pilgrimage to a church or some mosque, some synagogue like that, sometimes in front of Jesus Christ sort of statue, sometimes I really very much moving. This great teacher, he brought immense benefit to millions of people. Last 2000 years, and in present also, millions of people get immense inspiration from his teaching. So, from the Buddhist viewpoint, not ordinary person. Really, I think from Buddhist viewpoint, we can consider these great teacher as a Some kind of Bodhisattva or some kind of sort of manifestation of different Buddha. Very possible. Otherwise, just ordinary one human being cannot sort of, how to say, sort of impact, bring impact, or their teaching impact on such sort of number of people and long period. Like Karl Marx's sort of ideology, Marxism, short period, not much. Although I myself Marxist. As far as socio-economy theory is concerned, I am Marxist, not Leninist. Since Lenin, sometimes I feel the original sort of more compassionate nature of Marxist theory spoiled, I feel. The main reason is Marxism. You see, in Marxist economy theory, is mentioned equal distribution from money, isn't it? The capitalism you Singaporean follow, you see, capitalism is a thing about profit. Not much talk about equal distribution, isn't it? So poorer section of people always remain poor, like United States, a great country, a champion of democracy, freedom, liberty, great country. I love America. However, within America, huge gap, rich and poor. These are unhealthy things. We have to, I often used to telling people, we have to pay serious attention to reduce these sort of gap. Otherwise, this is not only morally wrong, but practically also source of problem, like that. So therefore, when I saw some of the drawbacks of capitalism, and I have more respect about Marxism. But at the same time, when I saw, you see, some of those sort of, what's it, the really senseless sort of practice carried by so-called Marxist regime, then these so-called Marxist, actually, I think, not genuine Marxist. Marxist, I think, genuine Marxist should be realistic, should be scientific way of thinking, not just a dogma. Clear? So therefore, number two commitment is, see, so therefore, since I study all these sort of Indian masters sort of philosophical debate about other sort of philosophy, so since I study these things, so therefore I call myself as a staunch Buddhist. But yet, I genuinely respect all these major religious traditions. Wonderful. When I give some lecture, Buddhism in the West, traditionally non-Buddhist country, I never try propagate Buddhism in this area. I always telling them, it is better to keep your own traditional faith, traditional religion. Certainly, you can learn some of the techniques, some of the sort of ideas from Buddhism according to your own single-pointed faith towards God. And then okay. I think at the time we make promotion, special effort for promotion of religious harmony, it is useful to know more about other religious sort of, what's it, traditions. It is helpful, isn't it? So, my faith towards Buddhism, but I respect all major religious traditions. That very possible. So you, some Christian here, you practice continuously Christianity, at the same time respect Buddhism. And we Buddhists also practice according to one's own sort of the religion, but at the same time sincerely respect, admire to all other religions. So that eventually, I think the division due to faith can reduce. Of course, division is still there, but that causing some kind of negative feeling that can also eliminate. So that's the basis of genuine harmony among the different religious traditions. Okay. So now third, now about Buddhism. So at the beginning, now chanting. Now, in order to carry Buddhist teaching properly, the both sides, from sort of the person who explaining, that person's side also is sincere motivation should develop and keep that motivation and then carry explanation or teaching. The listener side also should develop proper motivation, so that a teaching then create positive energy and virtues, accumulation of virtues. So very, very, so then it become, I said, meaningful. So now I am, how should I speak through Tibetan. ག་རེ་ཟེར་བ་ད། Simple translation ཡིན་རེད་ག་འདྲ་ད། Simple. Now put earphone. Are you ready? Ready. Good. ད་ནམ་རྒྱུན་ཀུན་སློང་རྣམ་པར་དག་པ་གསལ་བཏབ་ཡག་གི་ཆེད་དུ་ཨ་ནི་སངས་རྒྱས་ཆོས་ཚོགས་མ་ད་ཚར་གསུམ་ང་ཚོ་མཉམ་དུ་འདོན་ཡག་བྱས། ད་འདི་ཚིགས་སུ་བཅད་པ་ཤོ་ལོ་ཀ་19་འདི་གིས་ཨ་ནི་ཅིག་སྐྱབས་འགྲོ་དང་དེ་ད་འདི་བཞག་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་གསུང་གི་ཡོད་རེད། དེ་ཡང་སྤྱིར་ཨ་ནི་ཆོས་ལུགས་ཚང་མའི་ནང་ལ་རང་རང་གི་ཨ་ནི་སྟོན་པ་དང་ཅིག་རང་རང་གི་སྐྱབས་གནས་ལ་ཡ་དཀོན་མཆོག་ལ་ཅིག་གསོལ་བ་བཏབ་ཡ་ཡིད་ཆེས་བྱེད་ཡ་གི་སྐྱབས་འགྲོ་ཚང་མ་ལ་ཡོད་རེད། ད་དེ་སངས་རྒྱས་པའི་ཆོས་ཀྱི་སྐྱབས་སུ་འགྲོ་ཡག་གི་ཡུལ་དེ་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་སློབ་དཔོན་ཟླ་བ་གྲགས་པས་གསུངས་པ་ནང་བཞིན་ཨ་ནི་ཐར་འདོད་རྣམས་ཀྱི་སྐྱབས་གནས་དེ་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་རེད་ཟེར་གསུངས་པ་རེད། ད་འདི་འོ་རེད། ད་འདི་བྱས་ནས་སྐྱབས་འགྲོ་དེ་བྱས། ད་དེ་ནས་ནི་ས་དེ་འདྲ་འདྲ་བའི་ད་སངས་རྒྱས་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་འདིས་ཟིན་ཡོང་དུས་ཙང་ནས་སྐྱབས་འགྲོ་འདིས་ཟིན་པའི་དཔེར་ན་མི་དགེ་བཅུ་སྤོང་གི་བསླབ་བྱ་ལྟ་བུ། མི་དགེ་བཅུ་སྤོང་གི་ད་བསླབ་བྱ་ལ་བསླབ་པ། ད་ག་ནང་བཞིན་གྱི་སྡིག་སྤོང་དགེ་སྒྲུབ་བྱས་བཞག་པ་འདི་ཡིས་དེ་ཨ་ནི་སངས་རྒྱས་ཀྱི་ཆོས་ལ་འགྲོ་གི་ཡོད་རེད། ཞིག་སྐྱབས་འགྲོ་དེ་ལྟ་བུས་མ་ཟིན་པ། དཔེར་ན་སྲོག་གཅོད་སྤོང་བ། ཞིག་ད་ག་ནང་བཞིན་གྱི་མ་བྱིན་ལེན་སྤོང་བ་ལ་སོགས་པ་ཧ་ལམ་ད་ལུས་ངག་གི་མི་དགེ་བ་བདུན། ཡིད་ཀྱི་ཕལ་ཆེར་བརྣབ་སེམས་གནོད་སེམས་དེ་ཡིས་དེ་ཡེ་ཤུའི་ཆོས་པ་ཚོས་སྤང་གི་ཡོད་རེད། ཆོས་ལུགས་གཞན་དག་ཚོས་ཕལ་ཆེར་མང་ཆེ་གིས་དེ་སྤང་གི་ཡོད་རེད། ད་ལོག་ལྟ་དེ་སོ་སོ་སོའི་ལྟ་གྲུབ་དང་འབྲེལ་ལོག་ལྟ་ཅིག་བཞག་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་ས་ནས་ཧ་ལམ་མི་དགེ་བཅུ་ཆར་ལོ་ཡེ་ཤུ་ཆོས་པའི་ནང་ལ་ཡོད་རེད། ཧིན་དུ་ཆོས་པའི་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ཡང་ད་ཁ་ཆེ་ཆོས་ལུགས་དང་ཅིག་ཆོས་ལུགས་མང་ཆེ་ནང་ལ་ཕལ་ཆེར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོད་པ་ལྟ་བུ་རེད། བྱས་ཙང་ད་དེ་རང་རང་གི་སྐྱབས་གནས་ལ་སྐྱབས་སུ་སོང་བའི་སྐྱབས་འགྲོས་ཟིན་ཡོང་དུས་ཙང་ནས་ཨེ་ནི་སོ་སོའི་ཆོས་ལུགས་དེ་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་སྲོག་གཅོད་སྤོང་བ་ལྟ་བུ་བྱ་བ་དེ་གཅིག་པ་ཡིན་ན་ཡང་གཅིག་དེ་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨེ་ནི་སྲོག་གཅོད་སྤོང་བ་ཡིན་ན་སངས་རྒྱས་པའི་ཆོས་ཆགས། ར་ཨེ་ནི་དེ་མིན་གྱི་ཅིག་God Trinity ཡབ་སྲས་ཐུགས་སྙིང་ཟེར་ནས་Trinity ཟེར་ཨ་ད་དེ་ལ་ཡ་སྐྱབས་སུ་སོང་བའི་ཐོག་ནས་སྲོག་གཅོད་སྤོང་བ་ཡིན་ན་ཡེ་ཤུ་ཆོས་ཉམས་ལེན་བྱེད་པ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ལམ་ལོག་པའམ་ཅིག་ལམ་ད་སངས་རྒྱས་པའི་ཆོས་རང་ནས་བཤད་པ་ཡིན་ད་ལམ་ལོག་པ་ཟེར་ལབ་ཆོག་གི་རེད་བ། ད་ཁོ་ས་དེ་འདྲ་ཡིན་དུས་ཙང་ནས་ལམ་ལོག་པ་ལས་ཁྱད་པར་དུ་ཅིག་སྐྱབས་འགྲོ་ཟེར་བཤད་པ་རེད། སྐྱབས་སུ་འགྲོ་བ་དེ་ལ་ཡང་ཨེ་ནི། རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བའི་སྒོ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གཅིག་རང་ཉིད་གཅིག་པུ་ཐར་པ་དོན་གཉེར་གྱི་ཐོག་ནས་སྐྱབས་སུ་འགྲོ་བ་ཙམ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གཅིག་གཉིས་བཤད་པའི་ནང་གི་ཨ་མདའ་འདི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གི་ཡིན་ཟེར་ཡ་འདི་གིས་ཨེ་ནི་རྣམ་མཁྱེན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་ནས་སྐྱབས་སུ་འགྲོ་བ་དེ་བསྟན་ཡོང་གི་ཡོད་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་དེ་འདྲ་ཡིན་དུས་ཙང་ནས་ད། བྱང་ཆུབ་ལ་བྱང་ཆུབ། ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཨ་ནི་ཐེག་ཆེན་གྱི་བྱང་ཆུབ་ཟེར་གསུངས་པའི་ནང་ནས་ད་འདི་དེ་བྱང་ཆུབ་ཆེན་པོ་རེད། ས་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་དུས་ཙང་ནས་ཨ་ནི་ཐེག་ཆེན་གྱི་ད་སྐྱབས་འགྲོ་ཆགས་པ་རེད། བསམ་པ་དེས་ཟིན་པའི་ཐོག་ནས་ད་རྣམ་མཁྱེན་དོན་གཉེར་གྱི་བསམ་པས། བསམ་པ་བཅོས་མ་མ་ཡིན་པས་ཟིན་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡ་བྱུང་བ་ཡིན་ན། དེ་དག་དཔེར་ན་སྲོག་གཅོད་སྤོང་བ་ལྟ་བུ། རྣམ་མཁྱེན་དོན་གཉེར་གྱི་བསམ་པས་ཀུན་ནས་བསླངས་ཏེ་སྲོག་གཅོད་སྤོང་བ་འདི་ཨེ་ནི། ཐེག་ཆེན་གྱི་ཆོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་ཡ། ཨེ་ནི། རང་ཉིད་ཐར་པ་དོན་དུ་གཉེར་བའི་བསམ་པས་ཀུན་ནས་བསླངས་ཏེ་ཉེས་སྤྱོད་སྡོམ་ཡ་དེ་ཐར་པའི་རྒྱུ་ལ་འགྲོ་ཡ་ཆགས་ཡོང་གི་འདུག་བ། ད་དེ་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་འདི་སེམས་བསྐྱེད་ཟེར་གྱི་ཡོད་རེད། སེམས་བསྐྱེད་ཟེར་ཡ་འདི་ཨེ་ནི། ང་རང་ཚོ་ཚང་མ་ལོ་ཞིག་ད་གིན་གོང་དུ་བཤད་པ་ནང་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བློ་དང་ལྡན་པ་གཅིག་པ་རེད། བྱས་ཙང་ཀ་ད། རེད་དེ། སེམས་བསྐྱེད་ཟེར་དུས་ཙང་ནས་རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པ་མཐའ་ཡས་པའི་སེམས་ཅན་མཐའ་དག་གི་ཨེ་ནི་སྡུག་བསྔལ་སེལ་འདོད་དང་བདེ་བ་སྒྲུབ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ། དེ་དག་གི་ཆེད་དུ་དམིགས་ནས་ཆེད་ཀྱི་སྤྱོད་པ་ལ་སློབ་ཡག་གི་མཚོན་པས་དེ་དག་གི་ཆེད་དུ་དམིགས་ནས་ཨེ་ནི་ད་ག་སོགས་རེ་ཕ་གིའི་དམིགས་ཡུལ་ཅིག་བཞག་ནས། ཉམས་ལེན་བྱེད་ཡ་ད་དེ་འདྲ་དེ་ཨེ་ནི་སེམས་རྒྱ་བསྐྱེད་པ་རེད་འདུག་ག་རང་གཅིག་པུ་བསམ་བསྡད་པ་དེ་བསམ་བློ་རྒྱ་ཆུང་ཆུང་བྱས། རང་གཅིག་པུ་བསམ་པ་མ་ཡིན་པར་མཐའ་ཡས་པའི་སེམས་ཅན་མཐའ་དག་ཟེར་ལབ་ཡིན་དུས་ཙང་ནས་བསམ་པ་དེ་རྒྱ་བསྐྱེད་ནས་ཕྱིན་པ་ཡིན་དུས་ཙང་ནས་སེམས་བསྐྱེད་ཟེར་གྱི་ཡོད་རེད། ད་མཐའ་ཡས་པའི་སེམས་ཅན་ལ་ཡ། སེམས་ཅན་ཚོའི་ཆེད་དུ་ཨེ་ནི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་འདོད་ཀྱི་བློ་སྐྱེས་ནས། དེའི་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ། ཡོང་བ་ཤོག་ཟེར་ཡ་ཙམ་མ་ཡིན་པ། དེ་དག་གི་ཆེད་དུ་ཨེ་ནི། ག་སོགས་ཕ་གི་གཅིག་སྤྱོད་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡ། མ་གཞི་དཔེར་ན་རང་དོན་སྨིན་བྱེད་ཕར་ཕྱིན་དྲུག་གསུང་གི་ཡོད་རེད། རེད་དེ་ཡིན་ནའི་དཔེར་ན་སྦྱིན་པའི་ཉམས་ལེན་ཟེར་ལབ་དུས་གཞན་ལ་འབྲེལ་བ་འདུག་ག་སྦྱིན་པ་ལས་གཅིག་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་ཟེར་ལབ་དུས་ཙང་ནས་ནོན་ཝའི་ལེན་སི་དེ་ནང་སླེབས་ཡོང་གི་འདུག་ག་འཚེ་བ་མེད་པའི་ལྟ་སྤྱོད་དེ་ནང་སླེབས་ཡོང་གི་འདུག་ག་ཨེ་ནི་བྱམས་པའི་སྦྱིན་པ། ཟེར་ཙང་ནི་གང་ལྟར་གཞན་ལ་ཡར་ཕན་བཏགས་ཅིག་སླེབས་རེད་པ། དེའི་དེ་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡོང་ཡག་ཅིག་རེད་པ། རེད་པ། ཚུལ་ཁྲིམས་ཟེར་ལབ་དུས། སྐབས་འདིར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་ལབ་དུས་གཙོ་བོ་གཙོ་བོ་དེ། རང་དོན་ཡིད་བྱེད་སྡོམ་ནི། དེ་ཡང་། ཨེ་ནི། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ལབ་དུས་གཞན་ལ་གནོད་པའི་རིགས་ཟློག་ཡག་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་དུས་ནི་སེམས་ཅན་དོན་བྱེད་ཟེར་འདི་གཞན་དོན་འབྲེལ་ཡོང་གི་འདུག་བ། གཙོ་བོ་གཞན་དོན་སྒྲུབ་སྟངས་སེམས་ཅན་གྱི་དོན་བྱ་བ་11ཟེར་དེ་འདྲ་གི་ཐོག་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་བཤད་ཡོང་གི་ཡོད་རེད། ད་བཟོད་པའི་ཉམས་ལེན་ཟེར་ལབ་དུས་གཞན་དང་འབྲེལ་བ་འདུག་ག་རང་ཉིད་གཅིག་པུ་ཐར་པ་དོན་གཉེར་གྱི་བསམ་པས་ཁྲོ་བ་བཟོད་པ་ཙམ་མ་ཡིན་པར་གཞན་ལ་བརྩེ་བའི་བསམ་པ་སྦྱངས་ནས་ཨེ་ནི། གཞན་ལ་གནོད་པ་ཟློག་ཡག་དང་། ད་ག་ནང་བཞིན་གྱི་རང་ཉིད་ཀྱི་ཚོགས་གཉིས་རླབས་པོ་ཆེ་གསོག་ཡག་ལ་ཨེ་ནི། སྐབས་རེ་ཨེ་ནི་གཅིག་ཕ་གི་ག་སོགས་རེ་ཞིག་ སེམས་ཀྱིས་དཔེ་བཟོད་མ་ཐུབ་པའི་བཟོ་འདྲ་ཅིག་སེམས་ཀྱིས་དེ་ག་རང་ཞིག་མ་ལྕོགས་པ་བཟོ་འདྲ་བྱས་ཡོང་དུས་ཙང་ནས་ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ཚོའི་གྲས་དེ་སླེབས་ཡོང་གི་འདུག་བ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ། ད་ཟབ་མོའི་ཆོས་གཏིང་ཟབ་པོ་དེ་འདྲ་ལ་ད་བསམ་བློ་གཏོང་ཡག་དེ་ཚོའི་གྲས་དེ་གསུངས་འདུག་བ། གསང་བ་དེ་འདྲ་ཡིན་དུས་ཙང་ནས། ཨ་ནི་བརྩོན་འགྲུས་གཙོ་བོ་ཨ་ནི་གཞན་དོན་ལ་བརྩོན་ཡག་དེ་གཙོ་བོ་བཤད་ཡོང་གི་ཡོད་རེད། ད་བསམ་གཏན་ཐད་ཀར་སེམས་རྩེ་གཅིག་པ་ཙམ་རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་གཙོ་བོ་ཨ་ནི་སྒྲིབ་གཉིས་སྤོང་བའི་ཆེད་དུ་ཨ་ནི་བདག་མེད་གཉིས་ཕྱིན་ཅི་མ་ལོག་པར་རྟོགས་པའི་ལྷག་མཐོང་སྐྱེ་ཡག་གི་ཆེད་དུ་ཨ་ནི་ད་སྒྲིབ་གཉིས་སྤོང་བའི་ཆེད་དུ་ཨ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་སྒོམ་ཡག་གི་དོན་ལ་ཨ་ནི་ཞི་གནས་སྒྲུབ་ཡོང་དུས་ཙང་ནས་འདི་ཡིན་ཚང་མ་ལོ་གཞན་དོན་དུ་འབྲེལ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཕྱིན་དྲུག་གི་ཉམས་ལེན་ཨ་ནི་བསྡུ་བ་བཞི་ནི་ཐད་ཀར་གཞན་དོན་འབྲེལ་བསྡད་པ་ཞིག་རེད། ཟང་ཟིང་གི་འཁོར་དུ་བསྡུས། སྙན་པར་སྨྲ་བའི་གཏམ་བྱས་ནས་ཡིད་མགུ་བར་བྱས། དེ་ལ་ཡང་ཨ་ནི་བླང་དོར་གྱི་གནས་བསྟན། བསྟན་པའི་དོན་དེ་རང་གིས་ཀྱང་ཉམས་སུ་བླངས་ཏེ་དོན་སྤྱོད་པ་དོན་མཐུན་པ་བྱས་ནས་བསྡུ་བའི་དངོས་པོ་བཞི་ཟེར་ནས་གསུང་གི་འདུག་བ། བྱས་པ་དེ་འདྲ་ཡིན་དུས་ཙང་ནས་སེམས་བསྐྱེད་པ། སྨོན་ལམ་རྒྱབ་པ་ཙམ་མ་ཡིན་པའི་དངོས་སུ་ད་གཞན་དོན་སྒྲུབ་ཡག་གི་བྱ་བ་ལག་ལེན་བཀལ་ནས་ད་འགྲོ་བསྡད་ཡག་ཅིག་གི། དེ་འདྲ་ཡིན་དུས་ཙང་ནས་ད་དེ་བྱང་ཆུབ་མཆོག་གི་སེམས་ག་ས་དེ་ས་ནས་སྒྲུབ་ཤིག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པའི་ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་འདི་གྱིས་འདི་ཨ་ནི་ཅི་བྱས་པ་དེ་ཡིས་ཚང་མ་ལོ། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་མྱང་འདས་ཀྱི་ས་ལ་ཨ་ནི་འགོད་པའི་ཆེད་དུ་ཡིན་བསམ་པ་ཅིག་འགོད་པའི་རྒྱུར་འགྱུར་བར་ཤོག་བསམ་པ་ཅིག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཅིག་དེ་ལྟ་བུའི་གཞན་དོན་མཐར་ཕྱིན་པ་ཞིག་སྒྲུབ་པ་ལ་ཡང་དཔེར་ན། མི་གཅིག་ལམ་ཀ་ལམ་སྣེ་ཁྲིད་དགོས་བྱུང་ན་སྔོན་ལ་ལམ་དེ་སོ་སོས་རྒྱུས་ཡོད་པ་བྱེད་དགོས་རེད་མ་གཏོགས་སོ་སོ་རྒྱུས་མེད་ན། ཨ་ནི་འདུག་ཟེར་ད་ཟེར་ལབ་ཤེས་པ་གཅིག་པོ་གིས་ཁོ་གཏན་འཁེལ་བྱུང་མ་རེད་བ། སོ་སོས་རྒྱུས་ཡོད་པ་བྱས་ཨ་ནི་རྒྱུས་མེད་པའི་མི་དེ་འདུག་སྣེ་ཁྲིད་བྱས་ཨ་ནི་སོ་སོས་རྒྱུས་ཡོད་བྱས་བྱས་ལམ་དེ་ཁྲིད་དགོས་རེད་བ། ཨོ་དེ་འདྲ་ཡིན་དུས་ཙང་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་རྣམ་མཁྱེན་གྱི་ས་ལ་འགོད་པ་ལ་རང་གིས་རྣམ་མཁྱེན་ཇི་ལྟར་སྒྲུབ་པའི་ཚུལ་དེ་ཡིན་ཏེ་ཤེས། ཤེས་ནས་ལག་ལེན་བཀལ། ལག་ལེན་བཀལ་ནས་རྟོགས་པ་རྒྱུད་ལ་སྐྱེས་པ་ཞིག་གི་ཐོག་ནས་གཞན་དོན་བྱེད་རྒྱུ་རེད་མ་གཏོགས་གཞན་མི་འདུག་ག་དེ་འདྲ་ཡིན་དུས་གཞན་ཅིག་མྱང་འདས་མི་གནས་པའི་མྱང་འདས་ཀྱི་ས་ལ་འགོད་པ་ལ་རང་གིས་མི་གནས་པའི་མྱང་འདས་མ་བསྒྲུབས་ན་ཐབས་མེད་པ་ཅིག་གིས་གཞན་དོན་སྒྲུབ་པ་ལ་མི་ཐབས་མེད་བསྡད་པའི་ད་ཉེ་བར་མཁོ་བ་ཞིག་ཡིན་དུས་ཙང་ནས། ཨེ་ནོ་གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་གྱི་གཙོ་བོ་ཡིད་ཀྱི་རྣམ་རིག་བྱང་ཆུབ་ཀྱི་སེམས་ཟེར་དེ་ད་ཆགས་པ་རེད། འགྲིག་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ད་དེ་རེད། ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་གི་སངས་རྒྱས་ཟེར་ཡ་དེ། བོ་དྷི་ཟེར་ཡ་གི་ད་རྒྱ་གར་སྐད་བོ་དྷི་ཟེར་ཡ་དེ་བྱང་ཆུབ་ཟེར་ཡ་དེ་བྱས། ང་ཚོ་བོད་སྐད་ལ་སངས་རྒྱས་ཟེར་ཡ་དེ་གི་ད་བྱང་ཆུབ་ཟེར་ཡ་གཉིས་དོན་དག་གཅིག་པ་རེད་ཤག་སངས་ལབ་དུས་སྐྱོན་མཐའ་དག་སངས་པ། ཨེ་ནི། རྒྱས་ཟེར་དུས། ཤེས་བྱ་མཐའ་དག་ལ་བློ་གྲོས་རྒྱས་པ། ད་ཤེས་སྒྲིབ་སྤངས་པ་གིས་བཤད་ཀྱི་ཡོད་རེད། རེད་བ། ད། བྱང་ཆུབ་ཟེར་ཡག་གི་གཙོ་བོ་བསམ་བློ་གཏོང་ས་འདི། ཁམས་བདེ་གཤེགས་སྙིང་པོ། སྒྲིབ་བྲལ་དུ་གྱུར་པའི་གནས་སྐབས་དེ་ལ་སྒྲིབ་བྲལ་དུ་གྱུར་པའི་གནས་སྐབས། དག་པ་གཉིས་ལྡན་གྱི་དབྱིངས་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། ད་འདི། ད་འདིའི་ནང་ལ་རྒྱུད་བླ་མའི་ནང་ལ་གསུང་ཡ་དེ། སངས་རྒྱས་ཆོས་དགེ་འདུན་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་ནས་རྡོ་རྗེ་གནས་བདུན་ཟེར་ནས་གསུང་གི་འདུག་ག་འདི་གནད་འགག་ཆེན་པོ་རེད་ཤག་སངས་རྒྱས་ཆོས་དགེ་འདུན་གྱི་གོ་རིམ་འདི། འཇིག་རྟེན་གྱི་ཁམས་ལ་ཡང་སངས་རྒྱས་ཀྱི་ཆོས་བྱུང་བའི་རིམ་པ་བརྩི་ཡོང་དུས་འདི་བཤད་ཀྱི་ཡོད་རེད། ག་འདྲ་རེད་ལབ་ན། སྔོན་ལ་མཆོག་གི་སྤྲུལ་སྐུ་སངས་རྒྱས་དེ་ཕེབས། ད་མངོན་པར་རྫོགས་པ་ས་ཐོབ་སངས་རྒྱས་པའི་མཛད་པ་མཛད་པ་ཡིན་ནའི་རེད། གང་ལྟར་དེ་ག་བྱས་ནས་སངས་རྒྱས་ཕེབས། སངས་རྒྱས་ནས་ཆོས་འཁོར་བསྐོར། བྱས་ནས་ད་ལུང་གི་ཆོས་གསུངས། ལུང་གི་ཆོས་འཁོར་བསྐོར། ལུང་གི་ཆོས་འཁོར་ལ་བརྟེན་ནས་ ཨེ་ནི་གདུལ་བྱའི་རྒྱུད་ལ་ཡང་རྟོགས་པའི་ཆོས་འཁོར་རྒྱུད་ལ་སྐྱེས། དེ་ནས་ཨེ་ནི་རིམ་པས་ཀྱིས་ཨེ་ནི་ལམ་གྱི་བདེན་པ་མངོན་དུ་གྱུར་བའི་ཐོག་ནས་ཨེ་ནི་འགོག་བདེན་མངོན་དུ་བྱས་ནས་འགོག་ལམ་གྱི་ཆོས་དཀོན་མཆོག་ད་གསར་པ་ཅིག་གྲུབ་སོང་ང་། བྱས་ཙང་ད་སངས་རྒྱས་ཀྱིས་ཕེབས། སྟོན་པ་སངས་རྒྱས་ཕེབས། དེས་ཆོས་གསུངས། དེས་ཆོས་གསུང་བའི་རྐྱེན་བྱས་ནས་གདུལ་བྱའི་རྒྱུད་ལ་འགོག་ལམ་གྱི་རྟོགས་པ་ནམ་སྐྱེ་ཡོང་དུས་ཙ་ནས་གདུལ་བྱའི་རྒྱུད་ལ་ཡང་ཆོས་དཀོན་མཆོག་ངོ་མ་དེ་གྲུབ་པ་རེད་བ། དེ་ལྟ་བུའི་ཆོས་དཀོན་མཆོག་ནམ་གྲུབ་པ་ན་དེ་རྒྱུད་ལྡན་གྱི་གང་ཟག་དེ་འཕགས་པའི་དགེ་འདུན་ཟེར་དེ་ཆགས་པ་རེད། ད་བྱང་ཆུབ་སེམས་ཡོད་པ་ཡིན་ན་ནི་བྱང་སེམས་འཕགས་པ་ཟེར་དེ་ཆགས་པ་རེད། དེ་འདྲ་ཡིན་དུས་ཙ་ནས་འཇིག་རྟེན་གྱི་ཁམས་ལ་སངས་རྒྱས་ཀྱི་ཆོས་བྱུང་བའི་རིམ་པའི་དབང་དུ་བྱས་ན་བྱས་ནས་ཐོག་མར་སངས་རྒྱས། དེ་ནས་ཆོས། དེ་ནས་དགེ་འདུན་ཞེས་གསུངས་ཡིན་པ་རེད། རྒྱུད་ལ་རྟོགས་པ་སྐྱེ་བའི་རིམ་པའི་དབང་དུ་བྱས་པ་ཡིན་ན་ཆོས་དཀོན་མཆོག་སྔོན་ལ་རྒྱུད་ལ་སྐྱེས། ཆོས་དཀོན་མཆོག་རྒྱུད་ལ་སྐྱེས་མ་ཐག་ཏུ་རང་རང་ཉིད་འཕགས་པའི་དགེ་འདུན་ཆགས། ད་དུང་ལམ་ལ་སློབ་དགོས་པ་ཡིན་དུས་ཙ་ནས་སློབ་པའི་དགེ་འདུན་བྱས། ཆོས་དཀོན་མཆོག་རྒྱུད་ལ་སྐྱེས། ཆོས་དཀོན་མཆོག་རྒྱུད་ལ་སྐྱེས་པའི་དབང་གིས་རང་ཉིད་སློབ་པའི་དགེ་འདུན་དུ་གྱུར། ད་རང་ཉིད་སློབ་པའི་དགེ་འདུན་དུ་གྱུར་ནས་མུ་མཐུད་ནས་ལམ་ལ་བསླབས་ནས་ཐེག་ཆེན་དབང་དུ་བྱས་པ་ཡིན་ན། ས་བཅུ་རིམ་གྱིས་ཡར་བགྲོད་ནས། ད་རང་གི་རྒྱུད་ལ་ཆོས་དཀོན་མཆོག་རྒྱུད་ལ་སྐྱེས་པ་དང་ཆོས་དཀོན་མཆོག་འགོག་ལམ་གྱི་བདེན་པ་རྒྱུད་ལ་སྐྱེས་པ་དང་། ཨེ་ནི་ས་དང་པོའི་ཡེ་ཤེས་ཐོབ་པ། རང་རྒྱུད་ལྡན་གྱི་གང་ཟག་ཨེ་ནི་མཐོང་ལམ་པ་རེད་བ། ད་དུས་མཉམ་པ་ཡིན་པ་རེད། ཨེ་ནི་ས་དང་པོའི་ཡེ་ཤེས་ཐོབ། ཐེག་ཆེན་དབང་དུ་བྱས་པ་ཡིན་ན། དེ་ནས་རིམ་གྱིས་ཡང་སྒོམ་ལམ་ནས་བྱས་ནས་ས་རིམ་གྱིས་བགྲོད་ནས་མཐར་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་ཙ་ནས་ཨེ་ནི་རང་ཉིད་སངས་རྒྱས་དཀོན་མཆོག་ཆགས། རེད། ད་སངས་རྒྱས་འཕགས་པ་རེད་ཤག་མི་སློབ་པའི་འཕགས་པ། སངས་རྒྱས་འཕགས་པ་རེད་ཤག་བྱས་ཙང་གོ་རིམ་འདི་ཆོས་དང་པོ་དེ་བྱས། དེ་ནས་དགེ་འདུན་བྱས། དེ་ནས་སངས་རྒྱས་རེད་འདུག་ག་ད་འདི་རང་གི་ཐོབ་བྱར་གྱུར་པའི་དཀོན་མཆོག་གསུམ་ཟེར་ཡ་དེ་ཡིན་པ་རེད། དེ་འབྲས་སྐྱབས་ཟེར་ཡ་རེད། དེ་ཙང་གཙོ་བོ་སྐྱབས་སུ་འགྲོ་ཡ་དེ། ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་འདི་གིས་དཀོན་མཆོག་གསུམ་ལ་སྐྱབས་སུ། དཀོན་མཆོག་གསུམ་ཟེར་ཡ་དེ་རྒྱུ་སྐྱབས་དེ་བྱས། ཐོག་མར་སངས་རྒྱས་ཆོས་དགེ་འདུན་ཟེར་བྱས་དེ་ཡ་དེ་གོ་རིམ་འདིའི་ཐོག་ནས་མར་གསུངས་པའི་རྒྱུ་སྐྱབས་ཀྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས་དགོས་པ་རང་གི་ཐོབ་བྱར་གྱུར་པའི་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་དེ་ཡི་དེ་མངོན་དུ་བྱེད་ཡག་གི་ཆེད་དུ་ཨེ་ནི་སྐྱབས་སུ་འགྲོ་བ་ཡིན་ཟེར་ཅིག་གོ་འདུག་ག་ས་དེ་འདྲ་ཡིན་དུས་བྱང་ཆུབ་ཟེར་ཡ་དེ་ད་འོ་རང་གི་རྒྱུད་ལ་ཆོས་དཀོན་མཆོག་བདེན་པ་མངོན་སུམ་དུ་མཐོང་བའི་རྟོགས་པ་སྐྱེ་ཐུབ་ཡ་དང་། བདེན་པ་མངོན་སུམ་དུ་མཐོང་བའི་རྟོགས་པ་སྐྱེ་བའི་དབང་གིས་ཨེ་ནི་ཅིག་གི་བདེན་པར་འཛིན་པའི་བདེན་འཛིན་ཀུན་བརྟགས་ལ་སོགས་པའི་མཐོང་སྤང་སྤང་ཐུབ་ཡག་གི་རྒྱུ་ཆ་དེ་ག་རེ་ཟེར་ལབ་ན་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ་ཡིན་པ་རེད། སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་ཞིག་ཡིན། རང་བཞིན་རྣམ་དག་ཅིག་ཡོད་པ་ཡིན་ཙང་། རང་བཞིན་རྣམ་དག་ལ་ཕྱིན་ཅི་ལོག་ཏུ་རྟོག་པས་དྲངས་པའི་ཨེ་ནི་འཁྲུལ་པའི་བློ་ཟེར་ནས་མི་འདུག་ད་འཁྲུལ་པའི་བློ་ཟེར་བ་རེད། ད་ག་ལ་ཨེ་ནི་ཕྱིན་ཅི་ལོག་གི་བློ་མཐའ་དག་ལོ་ཨེ་ནི་གཞི་མེད་པ་རེད་ལ་བློ་མཐའ་དག་འགོག་ཐུབ་ཡོད་རེད། བློ་མཐའ་དག་བཅོམ་ཐུབ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་བཞིན་རྣམ་དག་ཅིག་ཡོད་པ་ཡིན་ཙང་གློ་བུར་རྣམ་དག་དེ་ཡོང་ཆོག་གི་འདུག་ག་བྱས་ཙང་ཀ་ད་ལྟ་ང་རང་ཚོའི་སེམས་རང་བཞིན་གྱིས་སྟོང་བ། སེམས་རང་བཞིན་གྱིས་འོད་གསལ་བ། དེ་འདྲའི་གི་སེམས། ད་དུང་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་དེ། ཁམས་བདེ་གཤེགས་སྙིང་པོ་ཟེར་ཡག་གི་རིང་ཁམས་ཟེར་ཡག་དེ་བྱས། ཨོ། དེ་འདྲའི་གི་རང་བཞིན་རྣམ་དག་རང་གི་ངང་གིས་ཡོད་བསྡད་མཁན་གྱི་ཨེ་ནི་ཁམས་དེ་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ལ་བྱང་ཆུབ་བྱས། བྱས་ཙང་ཨོ། དེ་ཡང་རྒྱུད་བླ་མའི་ནང་ལ་སངས་རྒྱས་ཆོས་དགེ་འདུན་ཁམས་བྱང་ཆུབ་ཞེས་གསུང་ཡ་དེ། ཨོ་དེ་འདྲ་ཡིན་པ་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ད། སངས་རྒྱས་ཆོས་ཚོགས་མའི་ཚིགས་སུ་བཅད་པ་འདིའི་ཐོག་ནས་ཨེ་ནི། འབྲས་བུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་སླད་དུ་རང་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་དོན་དུ་ཨེ་ནི་སངས་རྒྱས་ཆོས་དགེ་འདུན་ད་ལྟ་གྲུབ་ཟིན་པའི་གསུམ་པོ་དེ་ལ་ཡང་ཨེ་ནི་སྐྱབས་སུ་མཆི་གི་ཡིན་ཟེར་ཡ་ཅིག་གི་སྐྱབས་འགྲོ་དང་དེའི་གཞུག་གུ་དེ་ཨེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཆེད་དུ་རང་གི་སྦྱིན་པ་ལ་སོགས་པའི་དགེ་རྩ་གང་བསགས་པ་དེ་ཐམས་ཅད་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ནས་ཨེ་ནི་སེམས་ཀྱི་སྨོན་ལམ་གྱི་ཚུལ་དུ་ད་སྐྱེ་ཡ་དེ་འདྲ་ཅིག་ཡིན་ད། འོ་ད་དོན་དག་དེ་ཤེས་པའི་ཐོག་ནས་སངས་རྒྱས་ཆོས་ཚོགས་མ་ཚར་གསུམ་མཉམ་དུ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་ནི་ཁུ་ནུ་བླ་མ་རིན་པོ་ཆེ་གི་ཕྱག་བཞེས་ཨེ་ནོ་ད་ཅིག་ཆོས་འབྲེལ་ཅིག་ད་གཞུང་བཤད་པའི་ཨེ་ནི་དབུ་དེ་ལ་ཡང་སྟོན་པ་ལ་བསྟོད་ཕྱག་རེ་རེ་ཕྱག་ཆེན་ཅིག་མཛད་དགོས་རེད་མཛད་ཀྱི་ཡོད། སོང་ད་དེའི་ཕྱག་བཞེས་དེ་ཡང་ཡག་པོ་ཞིག་མཐོང་ཡོང་གི། ཨོ་དེ་ཡིན་ད། ད་སྟོན་པ་ལ་བསྟོད་ཕྱག་མཛད་ཡ། ཁུ་ནུ་བླ་མ་རིན་པོ་ཆེ་ཨེ་ནི་ཉིན་རེ་བཞིན་དུ་ཤོ་ལོ་ཀ་རེ་རེ་གསར་པ་གསུང་གི་རེད། དེ་གཞུང་མང་པོ་ཞེ་པོ་ཅིག་ཐུགས་ལ་འདུག་ག། དེ་གཞུང་ཆ་ཚང་ཐུགས་ལ་ཡོད་མེད་གང་ཤེས། དེ་གང་ལྟར་ཅིག་སྟོན་པ་ལ་མཆོད་བརྗོད་ཀྱི་ཚིག་མང་པོ་ཞེ་པོ་ཅིག་ཐུགས་ལ་འདུག་ག། སང་ཉིན་རེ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 ་ཚིག་གསར་པ་རེ་རེ་གསུང་གི། ང་དེ་འདྲའི་དེ་ཞིག་དེ་ནི་ཡང་ཁོ་ཅིག་ནས་ཞིག་ལྟ་གི་བསྡད་པ་རེད་བ། ཁོ་དུས་ཚོད་ཡང་མི་འདུག། མོ་ག་བྱས་ཕྱག་ཆེན་བྱས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་ལ་ཡང་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་ཡག་གི་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། བྱིན་རླབས་ཆེན་པོ་ཞིག་རེད་བ། འོ་ད་འདི་ནམ་རྒྱུན་ཕྱག་ཆེན་སྟོན་བསྡད་ཀྱི་ཡོད། འོ་དེ་ཡིན་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ཡ། ད་སངས་རྒྱས་པའི་ཆོས་དེ། བཅོམ་ལྡན་འདས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་འཁོར་བདེན་བཞིའི་ཆོས་འཁོར་དང་པོ་གསུངས་ཡིན་པ་རེད། ཕལ་ཆེར་གསུང་སྐད་དེ་དེ་དུས་རྒྱ་གར་གྱི་ཡུལ་སྐད། ཕྱིས་སུ་ཨེ་ནི་སྡེ་སྣོད་གསུམ་ཚུར་བཀའ་བསྡུས་ནས་ཡོང་དུས་ཙ་ནས་ཕལ་ཆེར་པཱ་ལིའི་ད་སྐད་ཡིག་དེའི་ཐོག་ནས་ཨེ་ནི་ཕལ་ཆེར་བཀའ་བསྡུ་མཛད་པ་ཡིན་ས་རེད། སྡེ་སྣོད་གསུམ་ཟེར་ཡག་གི་འདུལ་བའི་སྡེ་སྣོད། འོ་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱ་གཙོ་བོར་བྱས་པ་འདུལ་བའི་སྡེ་སྣོད། ཏིང་ངེ་འཛིན་གྱི་བསླབ་པ་བརྗོད་བྱ་གཙོ་བོར་བྱས་པའི་ཨེ་ནི་མདོ་སྡེའི་སྡེ་སྣོད། ཤེས་རབ་ཀྱི་བསླབ་པ་གཙོ་བོར་ཤེས་རབ་ཀྱི་བསླབ་པ་ད་གཙོ་བོར་བྱས་ནས་པའི་སྟོན་མཁན་གྱི་ཨེ་ནི་མངོན་པའི་སྡེ་སྣོད་ཟེར་སྡེ་སྣོད་གསུམ་ཟེར་ཡག་དེ། ཐེག་པ་ཁོང་ཆེ་ཆུང་གཉིས་ཀ་ལ་ཐུན་མོང་ཆགས་བསྡད་ཡོད་སྡེ་སྣོད་གསུམ་ཟེར། གསུང་རབ་ཡན་ལག་12ཟེར་དེ་ཡང་དེ་ཕལ་ཆེར་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་པ་འདྲ། ད་སྡེ་སྣོད་གསུམ་ཟེར་ཡག་དེ་སྤྱི་ཁྱབ་ཏུ་བྱས། གསུང་རབ་ཡན་ལག་12དེ་སྡེ་སྣོད་གསུམ་གྱི་ནང་ལ་འདུས་བསྡད་ཀྱི་ཡོད་རེད། སྤྱིར་བཏང་སྡེ་སྣོད་གསུམ་ནང་ལ་འདུས་འགྲོ་གི་ཡོད་རེད། ད་ཡིན་ཕ་རེད་ཤག་ཞིབ་ཕྲ་རུ་མ་མཚན་གཞི་བཟོ་ཡོང་དུས་ཙ་ནས། གང་ཟེར་དེ་གསུང་རབ་ཡན་ལག་12ནང་གི་ཤིན་ཏུ་རྒྱས་པའི་སྡེ་ཟེར་ཡག་དེ་ཕལ་ཆེར་ཐེག་ཆེན་གྱི་མདོ་ཡིན་ས་རེད། དེ་དང་འབྲེལ་བའི་ཐེག་ཆེན་གྱི་མདོ་ཁ་ཤས་ཡོད་ས་རེད། བྱས་ནི། ད་ཅི་ཡིན་པའི་ན་ད། བྱས་ཙང་བ་དེ་འདྲ་ཡིན་དུས་ཙ་ནས། བཅོམ་ལྡན་འདས་ཀྱིས་ཡོངས་གྲགས་བྱས་ནས་གསུངས་བཞག་དེ། པཱ་ལིའི་གཞུང་བཀའ་བསྡུ། པཱ་ལིའི་གཞུང་ནང་ལ་ཚུར་བཀའ་བསྡུ་མཛད་བྱས། ཨ་ད་སྡེ་སྣོད་གསུམ་ཟེར་ཡོངས་གྲགས་ཡོད་བསྡད་པ་འདི་རེད། དེ་འབར་མ། ཐའི་ལེན། ཤྲི་ལང་ཀ། ཨེ་ནི། ཀམ་བོ་ཌི་ཡ། ཕལ་ཆེར་ལའོ་སི། ད་དེའི་དེ་པཱ་ལིའི་གཞུང་འདི་གཙོ་བོ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནས་པཱ་ལིའི་གཞུང་འདི་ཡི་དེ་མ་རྩ་བྱས་བྱས། འདི་ཡི་དེ་རྨང་གཞི་བྱས་བྱས། ད་ཨ་ད་པཱ་ལིའི་གཞུང་ནང་ལོགས་ལ་ཡ། ད་སྔོན་ལ་འདུལ་བའི་སྡེ་སྣོད་ཀྱི་སོ་ཐར་གྱི་ཅིག་ཨེ་ནི་རབ་བྱུང་གི་སྡོམ་པ་དང་ཁྱིམ་པའི་སྡོམ་པ་དང་དེ་ཡི་དེ་བསྲུང་བྱས། དེ་ཡི་དེ་སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ་ཐོབ་ན་ཨེ་ནི་ཐོབ་ནས་མི་ཉམས་པ་བསྲུང་བར་བྱ་ཡ། ཉམས་ན་ཕྱིར་བཅོས་པའི་ཐབས་ལ་སོགས་པ་དེ་ཚོ་བྱས་ཏེ་ཨེ་ནི་འདུལ་བའི་མདོའི་ནང་ལ་ཡོད་པ་བྱས། དེ་ད་དེ་ཡི་དེ་དེ་བྱས་ཁ་ས་འདུལ་བའི་སྡེ་སྣོད་བྱས། ད་དེ་ནས་ཏིང་ངེ་འཛིན་གྱི་བསླབ་པའི་སྐོར་ལ་ཅིག་ཞི་གནས་སྒྲུབ་ཡ། ཅིག་ད་ཏིང་ངེ་འཛིན་འདྲ་མི་འདྲ་སྒྲུབ་ཡ་དེ་ཡི་དེ་མདོ་སྡེ་སྡེ་སྣོད་ནང་ལ་ཡོང་བསྡད་ཀྱི་ཡོད་རེད། ད་དེ་པཱ་ལིའི་གཞུང་ནང་ལ་རྒྱས་ཐག་ཆོད་ཡོད་རེད། ད་དེ་ནས་མངོན་པའི་སྡེ་སྣོད་ཨ་བྷི་དྷརྨ། ད་འདི་གི་ཨེ་ནི་ཕལ་ཆེར་གཙོ་བོ་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ད་དེའི་དེ་མ་ཞིབ་ཕྲའི་སྒང་ལ་མ་སྒོམ་ཡོང་དུས་ཙ་ནས་ཨེ་ད་བྱང་ཕྱོགས་སོ་བདུན་གྱི་ལམ་གྱི་ཐོག་ནས་ཐོག་མར་དྲན་པ་ཉེར་བཞག་བཞི། ཨེ་ནི་ཡང་དག་སྤོང་བ་བཞི། དད་སོགས་དབང་པོ་ལྔ་སྟོབས་ལྔ། བྱས་ བྱང་ཆུབ་ཡན་ལག་བདུན་འཕགས་ལམ་ཡན་ལག་བརྒྱད་ཟེར་དེའི་དེ་བྱས་ནས་བྱང་ཕྱོགས་སོ་བདུན་གྱི་ལམ་དེའི་དེ་གི་འགྲོ་སྟངས་དེ་གསུངས་ཡོང་གི་འདུག་ག། དེའི་དེ་མངོན་པའི་སྡེ་སྣོད་བྱས། འོ་ད་དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་ཨེ་ནི་ཐེག་ཆེན་གྱི་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་ཡང་ཨེ་ནི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། ཨེ་ནི་འཁོར་ལོ་གཉིས་པ། འཁོར་ལོ་བར་པ། ཨེ་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར། ད་ཤེར་ཕྱིན་གྱི་མདོ་དེ་ཡིན་ཏེ་མཚན་ཉིད་མེད་པའི་ཆོས་འཁོར་ཟེར་འདི་ཆགས་བསྡད་ཡོད་རེད། དེ་ནས་འཁོར་ལོ་ཐ་མ། མདོ་སྡེ་དགོངས་འགྲེལ་གྱི་ནས་གསུང་སྟངས་དེ་བྱས་པ་ཡིན་ན་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས། ལེགས་པར་རྣམ་པར་ཕྱེ་ཟེར་ཡ་དེ་འཁོར་ལོ་དང་པོའི་སྐབས་དུ་ལ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་ཡོད་པ་གཞིར་བཞག་བྱས་ནས་རང་དང་སྤྱིའི་མཚན་ཉིད་ཀྱི་རྣམ་གཞག་ཤུགས་ཆེན་པོ་གསུངས་ཡོང་དུས་ཙང་ནས་རང་མཚན་ཡོད་པ་གཞིར་བཞག་བྱས་གསུངས་པ་ཞིག་བྱས། འཁོར་ལོ་བར་པའི་གནས་སྐབས་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་གསུངས་ཡོང་དུས་ཙང་ནས་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་བྱས། ད་འདི་སྒྲ་ཇི་བཞིན་པར་ཁས་བླངས་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་འཁོར་ལོ་ཐ་མའི་ཁ་ཐུག་ལ་འཁོར་ལོ་བར་པའི་དགོངས་པ་དེ་བཀྲལ་ནས་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གསུངས་བཞག་པ་དེ་ཨེ་ནི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་རེད་ཟེར་ནས་ཆ་ཕྱེ་ནས། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་ཟེར་ནས་ད་གསུངས་ཡོང་དུས་ལེགས་པར་རྣམ་པར་ཕྱེ་བ་ཟེར་ཏེ་བཤད་པ་རེད། གཙོ་བོ་ཨ་ནི་འཁོར་ལོ་བར་པའི་དངོས་ཟིན་གྱི་ད་དོན་དག་བྱས་པ་ཡིན་ན་ཨ་ནི་འཁོར་ལོ་བར་པའི་ད་ག་ད་བརྗོད་བྱ་གཙོ་བོ་དེ་དབུ་མའི་ལྟ་བ་དེ་གསུངས་ཡོང་གི་ཡོད་རེད། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གྱི་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུའི་ཨེ་ནི་གང་ལྟར་སེམས་ཙམ་པའི་ལྟ་བ་དེ་གསུངས་ཡོང་གི་འདུག་ག། ད་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་དབུ་མའི་ལྟ་བ་ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་རེད་ཟེར་ཡ་དེ་བློ་ལ་ཅིག་མི་ཆུན་པ་ཡིན་པ་ཡིན་ན། ཨེ་ནི་ཅིག་ཕན་གནོད་དངོས་སུ་འབྲེལ་བསྡད་མཁན་གྱི་གཞན་དབང་ཅིག་དཔེར་ན་མ་དག་པའི་གཞན་དབང་ལྟ་བུ་ཆ་བཞག་ན་རང་མཚན་ཉིད་གྲུབ་པ་རེད། རེད་བ། ཨེ་ནི་གཞན་དབང་ཀུན་བརྟགས་ཀྱིས་སྟོང་པའི་ཡོངས་གྲུབ་དེ་ང་ཚོ་བསྒོམ་བྱའི་གཙོ་བོ་རེད། དེ་བདེན་པར་གྲུབ་པ་རེད། རང་མཚན་ཉིད་གྲུབ་པ་རེད། ད་འོ་ན་གང་བདེན་པར་མ་གྲུབ་པ་རེད། འཁོར་ལོ་བར་པས་ངོ་བོ་ཉིད་མེད་པ་གསུངས་ཡ། ད་འཁོར་ལོ་བར་པས་བདེན་པ་བདེན་སྟོང་བདེན་རྫོགས་གསུངས་བཞག་དེ་ག་རེ་ཟེར་ན་ཀུན་བརྟགས་རང་མཚན་ཉིད་མ་གྲུབ་པ་དེ་ལ་དགོངས་ཀྱི་ཡོད་རེད། ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གསུངས་བསྡད་ཡ་དེ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར། དོན་དམ་པ་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ཨེ་ནི་ངོ་བོ་ཉིད་མེད་པ་ཞེས་གསུངས་པ་རེད་མ་གཏོགས་ཆོས་ཐམས་ཅད་ཨེ་ནི་ངོ་བོ་ཉིད་ཀྱིས་སྟོང་བ་མ་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་མ་རེད་ཟེར་ནས་འདུག་ཟེར་གསུངས་འདུག་ག། ས་ད་དེ་ཡི་དེ་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་པོ་དེ་ལེགས་སྦྱར་སྐད་ནང་རེད་ཤག། བྱས་ཙང་གི་ད་རིམ་པས་ཀྱི་ནི་རྒྱ་གར་ནས་དང་པོ་ཕལ་ཆེར་རྒྱ་ནག་ལ་རེད། རྒྱ་ནག་ལ་ཕར་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་པཱ་ལི་གི་ཆོས་བརྒྱུད་དེ་འདུལ་བའི་ཉམས་ལེན་དེ་ཡོད་པ་བྱས། ཨ་ནི་དེའི་ཐོག་ལ་ཡང་ལེགས་སྦྱར་གྱི་ཆོས་བརྒྱུད་ནང་གི་གཙོ་བོ་ཨ་ནི་འཁོར་ལོ་བར་པ། དེ་དང་ཨ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་འཁོར་ལོ་ཐ་མའི་མདོ་དེ་འདྲའི་ཨ་ནི་མང་པོ་ཅིག་ད་རྒྱ་ནག་ནང་ལ་ཕེབས་བྱས་ཨ་ནི་རྒྱ་སྐད་དུ་བསྒྱུར། གཞན་དེར་ཁ་སང་ད་རྒྱ་ཡིག་བརྡ་རྙིང་པ་བྱས་ནས་གོ་ཁག་པོར་བྱས་མ་གཏོགས་གཞན་གཞུང་བཀའ་འགྱུར་ཕལ་ཆེར་བོད་སྐད་ནང་ལ་ཡོད་པ་ལས་རྒྱ་སྐད་ནང་ལ་མང་ཡོད་པ་ཞིག་ཤེས་ཀྱི་འདུག་བ། ད་ལྟ་ཞིབ་ཕྲ་ཅིག་འདི་ཞིབ་འཇུག་བྱེད་མཁན་ཞིག་ད་ལྟ་མ་བྱུང་བ་རེད་ལ་ངས་ཞིབ་ཕྲ་མི་ཤེས། གཞན་བཀའ་འགྱུར་བོད་ཡིག་ནང་ལ་པོད་100་ཙམ་ཞིག་རེད། དེའི་ནང་ལ་ཕལ་ཆེར་དེ་ལས་མང་ཡོད་པའི་སྐད་ཆ་གོ་ཡ་འདུག། ད་དེ་ནས་བཅོམ་ལྡན་འདས་རང་གི་བདེན་བཞིའི་ཆོས་འཁོར་ནས་གསུངས་བཞག་པ་ད་འདི་གཞི་བཞག་བྱས་ནས་མར་གྲུབ་མཐའ་རིམ་པས་རིམ་པས་ཕྱེ་ཡོང་དུས་ཙང་ནས་ཤར་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་བདེན་བཞིའི་ཆོས་འཁོར་གཞིར་བཞག་པའི་ཐོག་ལ་མར་ཞིག་ལྟ་གྲུབ་ཀྱི་རྣམ་གཞག་མར་ཕྱེ་བཞག་པ་དེ་ཕལ་ཆེར་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་ཡིན་ས་རེད། རིམ་པས་རིམ་པས་ཀྱི་བྱེ་བྲག་སྨྲ་བའི་སྡེ་པ་ལས་སྡེ་པ་18་ཕྱེ། རྩ་བའི་སྡེ་པ་བཞི་ཕྱེ་བྱས་ཕྱག་ལེན་ཏོག་ཏོག་ཙམ་མི་འདྲ་བ་དེ་འདྲའི་ཅིག་བྱས། ལྟ་གྲུབ་ཀྱི་ཐོག་ལ་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་བསྡད་པ། ད་དེ་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བའི་ནང་ལ་ཡང་གསལ་པོ་ཤར་འདུག་ག། ཞིབ་ཚགས་པོ་ཞིག་གསུང་གི་འདུག་ག། སྡེ་པ་18་ཀྱི་སོ་སོ་སོའི་འདོད་ཚུལ་མི་འདྲ་བ་མི་འདྲ་ཡོད་པ་དེ་ཚོ་གྲས་དེ་མར་ཅིག་གསུངས་ཡོང་གི་འདུག་ག། བྱས་ད་དེ་ནས་ད་དེ་ལ་ཡང་ཕལ་ཆེར་རིགས་པ་ད་གཙོ་བོ་ཡང་རྩལ་འདོན་བྱ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཕལ་ཆེར་མདོ་སྡེ་པའི་གྲུབ་མཐའ་ཕལ་ཆེར་ཡིན་ས་རེད། བྱས། ད་དེ་ནས་མར་བྱས་ནས་འཁོར་ལོ་བར་པ། ཤེར་ཕྱིན་གྱི་གཞུང་། དངོས་ཟིན་པའི་ད་སྒྲ་ཇི་བཞིན་པ་ཟེར་བ་མིན་འགྲོ་བས་ད་ཤེར་ཕྱིན་གྱི་གཞུང་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་ཟེར་ཡ་དེ། ད་ སྤྱི་ཡོངས་ཀྱི་ཆ་ནས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཟེར་ཡ་འདི་ད་ཞལ་གྱིས་བཞེས་མཁན་གྱི་དབུ་མའི་གྲུབ་མཐའ་འདི་ཆགས། ད་དེ་ནས་འཁོར་ལོ་ཐ་མའི་གཞུང་གི་ནང་ལ། འཁོར་ལོ་ཐ་མའི་མདོའི་ནང་ལ་ཡ་ཨེ་ནི་དཔེར་ན། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ཨེ་ནི་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཆོས་ཐམས་ཅད་བདེན་པར་སྟོང་བ་ཟེར་དེ་ག་རང་མུ་མཐུད་ནས་གསལ་བཤད་གནང་བྱས་གསུངས་བསྡད་ཀྱི་ཡོད་རེད། དེ་ལྟར་ཨེ་ནི་སེམས་ཐ་སྙད་པའི་ཆ་ནས་སེམས་རང་བཞིན་གྱིས་འོད་གསལ་བ། སེམས་རང་བཞིན་གྱིས་འོད་གསལ་བ་དེ་དཔེ་དགུ་དོན་དགུའི་སྒོ་ནས་རྒྱུད་བླ་མའི་ཁ་ཐུག་ལ་གསུང་གི་འདུག་ག། འོ་ད་དེ་འདྲ་འདྲ་བའི་སྒོ་ནས་གསུངས་བཞག་པས་ད་ག་ད་སེམས་ག་སོགས་རེད་བོད་སྐད་རང་བཞིན་གྱིས་སྟོང་། རང་བཞིན་གྱིས་སྟོང་བའི་ཐོག་ལ་ཆོས་ཅན་སེམས་དེ་ག་ཡང་ཨ་ནི་སེམས་དེ་གའི་རང་བཞིན་ལ་གློ་བུར་བའི་དྲི་མས་མ་བསླད་པ་དེ་འདྲའི་ཅིག་གི་ཐོག་ནས་ཅིག་གསུངས་ཡོང་གི་འདུག་ག། བྱས་ཙང་བ། གཞན་ནི་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་དབུ་མའི་ལྟ་བ་དེ་གཅིག་པ་གསུངས་ཡོང་གི་ཡོད་རེད། ད་མདོ་སྡེ་དགོངས་འགྲེལ་དང་ཕལ་ཆེར་ཞེས་ལང་ཀར་གཤེགས་པའི་མདོ་ལྟ་བུ་དེ་འདྲའི་གི་ཁ་ཐུག་ནས་ཨེ་ནི་ཕྱི་དོན་བཀག་ནས་སེམས་བདེན་གྲུབ་གསུངས་བཞག་ཡ་ཅིག། ད་ལང་ཀར་གཤེགས་པ་དེ་ཡང་ག་འདྲ་ཡིན་ན་ཡང་ད་ག་འདྲ་ཕྱི་དོན་བཀག་བཞག་པ་ཅིག་ཡོང་གི་ཡོད་རེད། ལང་ཀར་གཤེགས་པའི་མདོ་སྡེ་ནང་ལ་ཕལ་ཆེར་ཕྱི་དོན་བཀག་ཡང་སེམས་བདེན་སྟོང་ཅིག་གསུང་གི་ཡོད་པའི་བཟོ་འདྲ་ཅིག་མཐོང་བསམ་བྱུང་། བྱས་འདི་བྱས་ན་ནི་སེམས་ཙམ་པའི་ལྟ་བ་ནི་ག་རེ་ག་ས་ཆུ་དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་བཞེད་པ་ནང་བཞིན་ཞིག་གསུང་གི་ཡོད་པའི་བཟོ་འདྲ་ཅིག་འདུག་བ། བྱས་གང་ལྟར་ཡང་ཉིད་ག་ས་ཆུ་དེ། འཁོར་ལོ་ཐ་མའི་མདོའི་ནང་ལ་སྡེ་ཚན་གཉིས་ཕྱེ། རིགས་གཉིས་ཕྱེ། འཁོར་ལོ་བར་པའི་དོན་དང་གཅིག་པ་ཡིན་དེ་ངེས་ཀྱི་འཁོར་ལོ་ཐ་མའི་མདོ་སྡེ་ཚན་གཅིག། ད་འཁོར་ལོ་བར་པ་དྲང་དོན་དུ་བཀྲལ་མཁན་གཅིག་གིས་འཁོར་ལོ་ཐ་མའི་མདོའི་སྡེ་ཚན་གཅིག་གཉིས་ཕྱེ། ད་འོ་གཅིག་ཤོས་འདི་གིས་ཨེ་ནི་སེམས་ཙམ་པའི་ལྟ་གྲུབ་འདི་གསུངས་ཡོང་གི་ཡོད་རེད། ད་འཁོར་ལོ་བར་པའི་དགོངས་པ་བཀྲལ་མཁན་གྱི་དབུ་མ་པའི་ལྟ་བ། ལྟ་བའི་བཞེད་པའི་ནང་ལས་ཡང་ཏོག་ཙམ་ཕ་གི་ཡང་འཇོག་སྟངས་ཕྲ་རགས་ཕྱེ་ནས་ཕྲ་རགས་ཐོན་བྱས། ཨེ་ནོ། ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པ་གཅིག། ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་དབུ་མ་པ་གཅིག་གཉིས་ཕྱེ། ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པའི་ནང་ལ་ཡང་ཨེ་ནི། སེམས་ཙམ་པའི་ལྟ་བ། ཕྱི་དོན་བཀག་ནས་རྣམ་རིག་ཙམ་གསུངས་བཞག་གི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེའི་ཞལ་གྱིས་བཞེས། དེའི་ཐོག་ལ་སེམས་ཙམ་པས་ཕྱི་དོན་བཀག་སེམས་བདེན་གྲུབ་ཏུ་འདོད་ཡག་གི་སེམས་བདེན་གྲུབ་དེ་བཀག། ཕྱི་དོན་བཀག་སེམས་བདེན་གྲུབ་དེ་བཀག། ཕྱི་དོན་ཐ་སྙད་དུ་ཡང་མེད་པ་བྱས། སེམས་ཐ་སྙད་དུ་ཡོད་རེད། བདེན་པར་མ་གྲུབ་པ་རེད་ཟེར་གསུངས་བཞག་ད་དེ། སེམས་ཙམ་པའི་ལྟ་བ་དང་མཐུན་པ་ཕལ་ཆེར་དེ། ག་རེ་ད་དེ་ཅི་ཟེར་ན་ད། ལང་ཀར་གཤེགས་པའི་མདོ་ནང་དེ་འདྲ་འདྲ་པོ་ཐོན་ཡོང་གི། བྱས་ནས། ཨོ་ཕྱི་རོལ་སྣང་བ་ཡོད་མིན་འདི་ཟེར་ཚུལ་འདྲ་མིན་འགྲོ། བྱས་ནས། དེ་འདྲ་ཅིག་གི་སྡེ་ཚན་གཅིག་བྱས། ད་དེ་ནས་མར་ཕྱིན་ནས། ཡང་། སློབ་དཔོན་ད་འདི་གཙོ་བོ་འདི་རེད། མཁན་ཆེན་ཞི་བ་འཚོ། རྣམ་རིག་པའི་སེམས་ཙམ་པའི་ལྟ་བ་དེ་ཞལ་གྱིས་བཞེས། དེའི་ཐོག་ལ་དབུ་མའི་གཞུང་ནས་བསྟན་བཞག་པའི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་བྱས་ནས་སེམས་བདེན་སྟོང་དེ་གསུངས། བྱས་ནས་འོ་ད་དེ་རྣམ་རིག་པའི་ལྟ་གྲུབ་དེ་མཐུན་པ་བྱས་བྱས་གསུང་གི་ཡོད་པ་ཡིན་དུས་ཙང་ནས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་གསུངས་དེ་ཡང་དེ་བྱས། ད་དེ་ནས་སློབ་དཔོན་ལེགས་ལྡན་ལ་སོགས་པ་ཚོས་ཡང་ཕྱི་དོན་ཞལ་གྱིས་བཞེས། ཡིན་ནའི་ཕྱི་དོན་དང་ནང་སེམས། ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལོ། ཨེ་ནི་བདེན་པར་མ་གྲུབ་པ་ཞེས་གསུངས་ནས། ད་དེ་ཕྱི་དོན་འདོད་མཁན་གྱི་མདོ་སྡེ་པའི་ཨེ་ནི་ལྟ་བ་དང་མཐུན་པ་ཆགས་བྱས་ཡིན་དུས་ཙང་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། ས་སྐྱའི་མཁས་པ་ཚོས། མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གིས་འདི་གསུང་གི། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་སེམས་ཙམ་པའི་ལྟ་གྲུབ་དེ་མདོ་སྡེ་པ་ལས་མཐོ་བ་ཡིན་ཙང་རང་རྒྱུད་གོང་མ་ཟེར། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཨེ་ནི་མདོ་སྡེ་པའི་ཕྱི་དོན་འདོད་པ་དང་མཚུངས་པ་ཞིག་གསུངས་པ་ཡིན་དུས་ཙང་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་དེ་མདོ་སྡེ་པ་སེམས་ཙམ་པའི་ལྟ་གྲུབ་ལས་དམན་པ་ཡིན་དུས་ཙང་ནས་འོག་མ། རང་རྒྱུད་འོག་མ། རང་རྒྱུད་གོང་འོག་གཉིས་ཟེར་གསུང་གི་འདུག་བ། ད་དེ་ནས་མར་བྱས་ནས་ཨེ་ནི་ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་ད་དབུ་མ་པ་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐིལ་ཕྱིན་པ་དེ་ཡིན་པ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐིལ་ཕྱིན་པ་དེ་བྱས། ད་དེ་ པའི་རྩལ་དུ་བཏོན་ནས་མར་འགྲེལ་བཤད་སྐྱོན་མཁན་འདི་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས། ཨ་ནི་སློབ་དཔོན་ཟླ་བ་གྲགས་པ། ཨ་ནི་སློབ་དཔོན་ཞི་བ་ལྷ། འོ་ད་དེའི་དེ་ཡོངས་གྲགས་ཀྱི་ད་རྒྱ་གར་གྱི་ཨ་ནི་དཔལ་ནཱ་ལེནྡྲའི་མཁས་པའི་ད་གྲས་ནས་འོ་ད་དེ་གསུམ་པོ་དེ་གི་ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་ད་དབུ་མ་པ་དེ་ཆགས་བསྡད་ཡོད་རེད། དབུ་མའི་ལྟ་བ་ཕྲ་ཤོས་དེ་ཆགས་བསྡད་ཡོད་རེད། ད་དབུ་མའི་ལྟ་བ་ཟེར་ནས་མི་འདུག་བདག་མེད་པའི་ལྟ་བ་ཕྲ་ཤོས་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ། ད་འོ་རྒྱ་ནག་ལ་དར་ནས་ཨ་ནི་རྒྱ་ནག་ནས་ཉི་ཧོང་། ཀོ་རི་ཡ། འོ་སྔོན་ལ་ཀོ་རི་ཡ། དེ་ནས་ཉི་ཧོང་། ད་ག་ནང་བཞིན་གྱི་ཝེ་ནམ། ད་དེའི་དེ་ཐེག་པ་ཆེན་པོའི་ཆོས་བརྒྱུད་ཟེར་ནས་མི་འདུག་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན། ཨ་ནི་ཤེས་རབ་སྙིང་པོ་སྟོན་མཁན་ཚང་མ་གཅིག་པ་ཆགས་བསྡད་པ་ད་དེའི་དེ། ད་དེ་ནས་རིམ་པས་ཀྱི་དུས་རབས་7་པ། ད་རྒྱ་ནག་ལ་ནང་ཆོས་དར་ནས་ལོ་ཕལ་ཆེར་300་400་ཕྱིན་པའི་རྗེས་ལ། ཨ་ནི་བོད་ལ་ཡ་དུས་རབས་7་པ་ནས་བདུན་པ་ད་རྐང་ད་དུས་རབས་8་པའི་ནང་ལ་ཡིན་ས་རེད། མཁན་ཆེན་ཞི་བ་འཚོ། དཔལ་ནཱ་ལེནྡྲའི་མཁས་པ་ད་གིན་ཞུས་པ་ནང་བཞིན་རེད། དཔལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ནས་དབུ་མའི་གྲུབ་མཐའ་རང་རྐང་ཚུགས་པ་ཅིག་གསར་གཏོད་མཛད་མཁན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ། ཨ་ནི་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་རྗེས་བོད་ལ་ཕེབས། ཨ་ནི་ཁོང་གིས་ཕྱི་འདུལ་བའི་སྐོར་དེ་ཁོ་རང་དགེ་སློང་རེད། ཨ་ནི་གཞན་ལ་ཡང་རབ་བྱུང་གི་སྡོམ་པ་གནང་ཡག་ཁོ་རང་ཨ་ནི་དབུ་མ་པ་ཆེན་པོ་རེད། ཨ་ནི་དབུ་མ་རྒྱན་མཛད་ཡག་རེད། རྒྱན་རང་འགྲེལ་དུ་བྱས་པ་དེ་དེ་བསམ་གྱིས་མི་ཁྱབ་པ་རེད། དབུ་མ་པ་ཆེན་པོ་རེད། ད་ག་ནང་བཞིན་གྱི་ཨ་ནི་ཁོང་གིས་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་བྱས་ནས་ཚད་ཆེན་གྱི་གཞུང་ཧ་ལས་པ་ཅིག་ད་མཛད་ཡོད་རེད། ཚད་མ་ལ་ཤིན་ཏུ་མཁས་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཁོང་གིས་བོད་ལ་ཡ་ཨ་ནི་དཔེ་ཁྲིད་སྐྱོན་ཡ་དེ་དབུ་མའི་ལྟ་གྲུབ། དབུ་མའི་ལྟ་གྲུབ་ཁྲིད་སྟངས་དེ་ཚད་མའི་གཞུང་དང་འབྲེལ་ནས་གཏན་ཚིགས་སྒོ་ནས་གཏན་ཚིགས་ཀྱི་རིགས་པ་དང་འབྲེལ་ནས་ཨ་ནི་ཁྲིད་ཡོང་བ་ཡིན་དུས་ཙང་ནས། བོད་ལ་ནམ་རྒྱུན་གསུང་རྒྱུན་ལ་དབུ་ཚད་སེང་གེ་མཇིང་བསྣོལ། དབུ་མའི་ལྟ་བ། དབུ་མའི་ལྟ་བ་གཏན་ལ་ཕབ་ཡོང་དུས་ཙང་ནས་ཚད་མའི་རིགས་པ་ལ་བརྟེན་ནས་གཏན་ལ་ཕབ་ཡོང་བ་ཡིན་དུས་ཙང་ནས། ཨ་ནི་སེང་གེ་མཇིང་བསྣོལ། ཁ་སང་དབུ་མའི་ལྟ་བ་དང་ཚད་མའི་རིགས་ལམ་གཉིས་པོ་དེ་ཟུང་དུ་འབྲེལ་བའི་ཐོག་ནས་མ་ད་ག་སོགས་རེད། ད་དབུ་མའི་གཞུང་ཁྲིད་ཡག་ཅིག་དེ་འདྲ་ཡིན་དུས་ཙང་ནས་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡག་སོང་བ་ཡིན་པ་རེད། རྒྱ་ནག་གི་ད་ནང་པའི་ཆོས་བརྒྱུད་ལ་ཡ་ཚད་མའི་གཞུང་དེ་ད་ག་ཚོད་ཀྱི་རྒྱ་ཆེན་པོ་ཅིག་ཡོད་ས་མ་རེད། ས་དེ་འདྲ་ཡིན་དུས་ཡང་ཅིག་སློབ་གཉེར་བྱེད་ཡག་ཅིག་ཚད་མའི་ལམ་གྱི་ཐོག་ནས་སློབ་གཉེར་བྱེད་ཡག་དེ་ད་ག་ཚོད་རང་དར་སོ་མེད་པའི་བཟོ་འདྲ་ཅིག་ད་ཨ་ནི་བོད་ལ་ཡ་ད་མཁན་ཆེན་ཞི་བ་འཚོ་རང་ཉིད་ད་ག་ད་ཚད་མའི་གཞུང་ལ་མཁས་པ་ཞིག་བྱས། ཨ་ནི་ཁོང་གིས་བཞུགས་སྒར་བོད་ཀྱི་སློབ་སྟོན་གནང་ནང་བཞིན་བྱས་རྗེས་སློབ་དཔོན་ཀ་མ་ལ་ཤཱི་ལ་ཁོང་གི་སློབ་མ་རེད། སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས། ཕལ་ཆེར་དུས་རབས་9་པའི་ནང་དུ་བ་མེད་འགྲོ། ཨ་ནི་ཀ་མ་ལ་ཤཱི་ལས་ཁོ་རང་ད་ཅིག་ཡང་ཚད་མ་མཁས་པ་ཞིག་རེད་འདུག་བ། ཁོང་གིས་དབུ་མའི་གཞུང་དབུ་མ་སྣང་བ་མཛད་ཡོད་རེད། ཧ་ལས་པའི་གཞུང་རེད། ཨ་ནི་ཚད་མའི་ད་ག་ས་ཆ་བོ་དེ། ཅི་ཟེར་ན་མཁན་ཆེན་ཞི་བ་འཚོའི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ། རྒྱ་ཆེ་ཐག་ག་སོགས་པའི་པོད་ཆེ་ཐག་ཆོད་ཞིག་འདུག་ག་ཨོ་དེ་མཛད། བྱས་ཙང་འོ་འདུག་སེ་ཡིན་དུས་བོད་ལ་ཡ་ཨ་ནི་སྐབས་དེ་ཨ་ནི་སངས་རྒྱས་པའི་ཆོས་ཐོག་མར་དར་ཡོང་པའི་སྐབས་ཡིན་དུས་ཙང་ནས་ཅིག་མི་དང་མི་མིན་གྱི་ནང་ནས་འགལ་རྐྱེན་མང་པོ་ཡོང་གི་ཡོད་རེད། དེ་གྱད་དེ་སེལ་ཡ་དེ་སློབ་དཔོན་ཐུགས་རྗེ་ཅན་གྱིས་ཨ་ནི་གཙོ་བོའི་འགན་བཞེས། ཨོ་འདུག་སེ་བྱས་ནས་དུས་ད་ལྟ་བར་དུ་མཁན་སློབ་ཆོས་གསུམ་བྱས་ནས་ད་ཡོངས་སུ་གྲགས་བསྡད་ཡ་དེ་འདྲ་ཡིན་པ་རེད། ད་དེ་འདྲ་མ་བྱས་ནས། བར་སྐབས་ཡིན་ན་བོད་ལ་སངས་རྒྱས་ཀྱི་ཆོས་ཉམས་ཉེས་ཡང་ཅིག་ག་རུ་བྱུང་བ་རེད། ཨ་ནི་ཅིག་ག་སོགས་རེད། བོད་ཀྱི་བསླབ་པ་སློབ་གཉེར་ཤུགས་ཆེན་པོ་རྒྱབ་ཡག་དང་ཅིག་དེ་འདྲའི་མངོན་གསལ་དོད་པོ་བྱས་ནས་བྱེད་མ་ཤེས་པའི་བཟོ་འདྲ་དེ་འདྲའི་འགལ་རྐྱེན་མང་པོ་འཕྲད་ནས་ཨ་ནི་ཉམས་ཆག་རུ་མ་ག་རུ་ཕྱིན་པའི་ཁ་ཐུག་ལ་ཡང་དུས་རབས་ག་ཚོད་ཡིན་ན་10་པ་11་པ་དེ་བ་ཨ་ནི་ཇོ་བོ་རྗེ་བོད་ལ་ཕེབས། དེ་དང་དུས་མཚུངས་སུ་ཨ་ནི་ས་སྐྱའི་ཨ་ནི་ས་སྐྱ་རེད། ད་གང་ཟག་དེ་འཁོན་ད་ངས་མཚན་དེ་དྲན་གྱི་མི་འདུག་གང་ལྟར་སློབ་དཔོན་བིལ་བ་པ་དང་དེ་ཚོར་གཏུགས་ནས་ཨ་ནི་ཡང་རྒྱ་གར་ནས་མར་ད་ས་སྐྱའི་ཆོས་བརྒྱུད་དེ་རིམ་པས་ཕེབས། ས་སྐྱའི་ཆོས་བརྒྱུད་དེ་ཆགས། སློབ་དཔོན་བིལ་བ་ནས་མར་བིལ་བ་པ་ནས་བརྒྱུད་ནས་ད་དེ་ནས་དེ་ མར་པ། བཀའ་བརྒྱུད་ཀྱི་ད་མར་མི་དྭགས་གསུམ་ཞེས་གསུང་ཡག་གི་གྲུབ་པའི་དབང་ཕྱུག་མར་པ་ནས་ནི་རྒྱ་གར་ཕེབས་ནས་སློབ་དཔོན་མང་པོ་ཐུག་ཡོད་རེད། ད་སློབ་དཔོན་མང་པོ་ཞབས་གཏུགས་ཡོད་རེད། དེའི་ནང་ནས་གཙོ་བོ་གཙོ་བོ་ནཱ་རོ་པ་བྱས། ནཱ་རོ་པ་ཡང་ནཱ་ལེནྡྲའི་མཁས་པ་ཆགས་བསྡད་ཡོད་རེད། བིལ་བ་པ་དང་ནཱ་རོ་པ་གཉིས་ཆར་ལོ་སྐུ་ཚེ་སྟོད་ལ་ནཱ་ལེནྡྲའི་དགེ་བཤེས་བྱས། ཨེ་ནི་སྐུ་ཚེ་སྨད་ལ་ཡང་ཨེ་ནི་བི་གེ་ད་ཕྱོགས་གཅིག་ནས་བྱ་བྲལ་རེད། ཨེ་ནི་གཉིས་ནས་ཨེ་ནི་གསང་སྔགས་མཐོན་པོའི་ཉམས་བཞེས་གནང་ནས་ཨེ་ནི་རིག་པའི་བརྟུལ་ཞུགས་དེ་འདྲའི་ད་མཛད་བྱས་དེ་འདྲ་ཡིན་པ་རེད། བྱས་ཙང་གྲུབ་ཆེན་གྲས་རེད་བཞག་འདུག་ག་ཐོག་མ་དེ་ཚོ་གྲས་རྒྱ་གར་ནཱ་ལེནྡྲའི་མཁས་པ་ཞིག་ད་རེད། ས་གྲུབ་ཆེན་80ནང་ལ་རིགས་གཉིས་འདུག་སློབ་དཔོན་ཆོས་གྲགས་དང་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དེ་ཚོ་གྲས་དེ་རབ་བྱུང་གི་ཆོས་བྱེད་ད་ག་རང་བྱས། ད་སློབ་དཔོན་བིལ་བ་པ་དང་ནཱ་རོ་པ་དང་དེ་ཚོ་གྲས་སྐུ་ཚེ་སྟོད་ལ་ཡང་ནཱ་ལེནྡྲའི་དགེ་སློང་བྱས། དཔེ་ཆ་བྱས། དགེ་བཤེས་རེད་དེ་ཡང་སྐུ་ཚེ་སྨད་ལ་ཨེ་ནི་གྲུབ་ཆེན་རང་བྱས་ཡང་བཞུགས་བཞག་དེ་འདྲ་འདུག་ག་ད་དེ་ནས་མར་བྱས། ཨེ་ནི་བཀའ་གདམས་ཆ་བཞག་ན་ད་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར་ནས་མར་བརྒྱུད་བྱས་ཐད་ཀར་བརྒྱུད་བྱས་ཡོང་བསྡད་པ་རེད། བོད་ལ་ཕེབས་འདུག་ས་རེད། འོ་ད་དེ་ལྟར་རྙིང་མ་ནི་ཨེ་ནི་མཁན་སློབ་ཆོས་གསུམ་ཁ་ཐུག་ནས་མར་ད་ཡོང་བསྡད་པ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་རྙིང་མ་ཨེ་ནི་གསར་མའི་ནང་ནས་ཨེ་ནི་བཀའ་གདམས་བཀའ་བརྒྱུད་ཨེ་ནི་ས་སྐྱ། ཨེ་ནི་ཕྱིས་སུ་ཨེ་ནི་དགེ་ལུགས་ཟེར་ནས་བཀའ་གདམས་རྙིང་མ་གཞིར་བཞག་པའི་ཐོག་ལ་ཨེ་ནི་ཅིག་གསང་སྔགས་ཀྱི་འཆད་ཉན་ཡང་ཅིག་གཙོ་འདོན་གནང་ཡག་ཅིག་གི་ད་སྲོལ་ཅིག་དར་ནས་དེ་ཨེ་ནི་དགེ་ལུགས་པ་ཟེར་དེ་ཡིན་པ་རེད། ཨེ་ནི་དེ་མིན་གྱི་ད་ས་སྐྱའི་ཆོས་བརྒྱུད་དེ་བ་ནས་ཕར་གྱེས་ནས་ཨེ་ནི་ཇོ་ནང་གི་ཆོས་བརྒྱུད་བོ་དོང་གི་ཆོས་བརྒྱུད་ལ་སོགས་པ་དེ་འདྲ་ཆོས་བརྒྱུད་འདྲ་མི་འདྲ་ཡང་སྡེ་ཚན་དེ་འདྲ་ཡང་ཡོང་བསྡད་ཀྱི་འདུག་ག་ད་གཙོ་བོ་གཙོ་བོ་དེ་ཨ་འདི་ཞུ་ཡག་གི་ས་དགེ་བཀའ་རྙིང་བཞི་དེ་བྱས། བོན་ནི་ནང་པའི་ཆོས་མ་དར་གོང་ནས་བོད་ལ་ཡོད་ཡོད་པ་ཞིག་བྱས། ནང་པའི་ཆོས་དར་ནས་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ་ཞིག་རེད་དེ་ཡོད་རེད། དེ་འདྲ་ཡིན་ས་རེད། ད་ག་འདྲ་མཚམས་འདི་དེ་ཡིན་ད། སྤྱོད་འཇུག་ད་ཁྱེད་རང་ཚོ་འདི་དེ་རྒྱ་ཡིག་འདི་ཡོད་རེད་པ། ད་སྤྱོད་འཇུག་འདི་ལོ་རྒྱུས་སྨྲ་བ་ཚོ་བྱས་ན་དུས་རབས་8པའི་ནང་དུ་བ་ཨ་ནི་ཞི་བ་ལྷ་བྱུང་བྱས་གཞུང་འདི་མཛད་པ་རེད་ཅེས་གསུང་གི་འདུག་ག་ད་གང་ལྟར་ཁོང་གི་གཞུང་འདི་ཁོང་གིས་འདི་མཛད་བཞག་པའི་གཞུང་ད་བོད་ཡིག་ནང་ལ་བསྒྱུར་བཞག་པ་གཙོ་བོ་དེ་བསླབ་བཏུས་དང་སྤྱོད་འཇུག་གཉིས་པོ་དེ་ཡིན་པ་རེད། བསླབ་སྤྱོད་གཉིས། ས་ད་བསླབ་བཏུས་འདི་ཕལ་ཆེར་སྔོན་ལ་མཛད་པ་འདྲ། བསླབ་བཏུས་འདི་སྔོན་ལ་མཛད། བསླབ་པ་ཀུན་ལས་བཏུས་པ། ད་དེ་ནས་བསླབ་པ་ཀུན་ལས་བཏུས་པའི་ནང་ལ་ཅིག་ཡང་མ་གསལ་བ་དང་ཅིག་མི་རྒྱས་པ་དེ་ཚོ་གྲས་ཨེ་ནི་རྒྱས་པ་དང་། ཡང་ཅིག་བསླབ་བཏུས་ནང་ལ་རྒྱས་པོ་གསུངས་བཞག་པ་དེ་དེ་མདོར་བསྡུས་པའི་སྒོ་ནས་བསྟན་ཡག་ཅིག་གིས་ཨེ་ནི་འོ་སྤྱོད་འཇུག་ཏུ་མཛད་པ་རེད། མི་ཤེས་པ། ཙང་ད་ལྷོད་ལྷོད་ཡོད་པ་ཡིན་ན་སྤྱོད་འཇུག་དང་བསླབ་བཏུས་གཉིས་སྦྲགས་ནས་བསླབ་སྤྱོད་གཉིས་སྦྲགས་ནས་ཨེ་ནི་འཆད་ཐུབ་ན་ཡག་པོ་ཞིག་ཡོད་རེད། ད་ཉམས་བསྡུས་པ་དེ་བྱས་ན་ད་སྤྱོད་འཇུག་རྐྱང་རྐྱང་དེ་བསྡུས་པ་རེད། ད་ངས་ཨ་ད་བསླབ་བཏུས་ཞུ་ས་དེ་མཁན་ཆེན་ཀུན་དགའ་དབང་ཕྱུག་རྩ་ནས་ཞུས་པ་ཡིན། སྤྱོད་འཇུག་ཞུ་ས་དེ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་རེད། དེ་གཉིས་ཀ་བའི་བར་སྐབས་ཀྱི་བརྒྱུད་པ་ནི་ཁམས་ཕྱོགས་ནས་ཅིག་རྫོགས་ཆེན་གྱི་ཅིག་ད་བཤད་གྲྭ་དེ་ཚོའི་བརྒྱུད་པ་ནས་མར་ད་བྱུང་བསྡད་པ་རེད། མཁན་པོ་གཞན་ཁ་ནས་ཕལ་ཆེར་བརྒྱུད་པ་རེད། དེ་བ་ནས་མར་ཆད། མཁན་ཆེན་ཀུན་དགའ་དབང་ཕྱུག་གིས་ཕལ་ཆེར་ད་ཁྱད་པར་གང་མི་འདུག་བྱས་ནས་ལྟ་བ་དེ་འདྲ་ཅིག་རེད་ཤག་ད་བྱས་ན་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། བསྟན་བཅོས་ཀྱི་ད་མཚན་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་བྱང་ཆུབ་ཟེར་ཡག་གི་དོན་དག་དེ་ད་གིན་ཅིག་ལབ་སོང་ཨ། ལེགས་སྦྱར་སྐད་ལ་བུདྡྷི་བུདྡྷི་ཟེར་ཡག་དེ་ཅིག་གཉིད་སངས་པ་དང་ དྲི་མ་སངས་པ་དང་དེ་འདྲས་ལ་ཡ་གོ་ཡ་ཡོད་པ་བྱས། དེ་བྱང་ཟེར་ཡ་དེ་བྱས། བྱང་ཞིང་དག་པ་ཟེར་ཡ་དེ་བྱས། ཡང་བོ་དྷི་ཟེར་ཡ་གི་དོན་དག་གཅིག་དེ་གཅིག་པད་མ་རྒྱས་པ་དང་། འོ་དེ་འདྲས་ཀྱི་ཡང་རྒྱས་པའི་དོན་དག་གཅིག་ཡོང་གི་ཡོད་རེད། འོ་འདི་ཨེ་ནི་ཆུབ་ཟེར་ཡ་དེ་ཚུར་བསྒྱུར་ནས། བོད་ཡིག་ནང་ལ་བྱང་ཆུབ་ཟེར་ཡ་གི་རྐང་པ་གཉིས་པོ་དེ་གི་ད་ག་ར་ཚིག་གཉིས་པོ་དེ་གི་ལེགས་སྦྱར་སྐད་ཀྱི་དོན་དག་མི་འདྲ་གཉིས་ཡོད་པ་དེ་གཉིས་ཀ་ལོ་ཚིག་གཅིག་ལ་བསྡུས་པ་ཞིག་བསྒྱུར་འདུག་ག། སྔོན་གྱི་བོད་ཀྱི་ལོ་ཙཱ་བ་དེ་དེ་ཞེ་དྲག་མཁས་པ་རེད་ཤག། ཨ་ནི་བོད་ཡིག་ཡར་རྒྱས་འགྲོ་ཡ་གཅིག་དེ་ལེགས་སྦྱར་དང་པཱ་ལི་གི་གཞུང་མང་པོ་བོད་སྐད་ནང་ཚུར་བསྒྱུར་ཡོང་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་ཡིག་མཉམ་དུ་ལ་ཡར་རྒྱས་ཕྱིན་ནས། ལེགས་སྦྱར་གྱི་མིང་ཚིག་ཡོད་པ་དེ་ནང་བཞིན་གྱི་བོད་སྐད་མིང་ཚིག་གསར་པ་གསར་པ་གསར་པ་བཟོ་གི་བཟོ་གི་གནང་བྱས་ཡོད་པ་དེ་གཞིར་བཞག་བྱས། ཡང་མེད་པ་དེ་ཚོ་གསར་པ་བཟོ་གི་གསར་པ་ཡང་བཟོས་པ་གནང་བྱས་དེ་རིགས་ཀྱི་ཐོག་ནས་བོད་ཡིག་ཡར་རྒྱས་ཞེ་པོ་ཕྱིན་པའི་སྐད་བཤད་ཀྱི་འདུག་བ། མདོ་དོན་སྙིང་པོ་དེ་རིང་ཁ་སང་དུས་ཚོད་ལ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟབ་པ་དང་རྒྱ་ཆེ་བའི་ལམ་ཆ་ཚང་བ་རང་ཨ་ནི་འགྲེལ་བཤད་པའི་སྟབས་པའི་ཁ་ཚོ་དཔྱིས་ཕྱིན་པ་ཞིག་རྒྱབ་ཡ་དེ་ཕལ་ཆེར་བོད་སྐད་གཅིག་པོ་རེད་ཤག། ལེགས་སྦྱར་སྐད་ནི་མཁས་པ་ཁ་ཤས་ཀྱིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད། ཨ་ནི་རྒྱ་ནག་སྐད་ཡིག་ལ་ཕྱུག་པོ་ཞིག་ཡོད་རེད་དེ། ཡིན་ནའི་ཅིག་བརྡ་རྙིང་པ་ཆགས་ཡོང་དུས་ཙང་ནས་དེའི་གོ་ཁག་པོ་རུ་ཅིག་ཆགས་འདུག་ག། ས་ད་བོད་ཡིག་ཡག་ཤོས་རེད་ཤག། བྱས་ནི་ད། ཨོ་བྱང་ཆུབ་ཟེར་བྱས། བྱང་ཆུབ། དེ་ལྟ་བུའི་བྱང་ཆུབ་ལ་སེམས་པ། སེམས་ཤིང་། དེ་འདྲ་འདྲ་བའི་ད་ག་སོགས་རེད། བོད་སྐད་བྱང་ཆུབ་སྒྲུབ་ཡག་གི་ད་དཔའ་ཟེར་ཡ་ནི་དོ་བོ་དཔའ་བརྒྱབ་ན་ནི་དཔའ་བོའི་དཔའ་དེ་བྱས། འདི་བྱས་པ་ཡིན་ན་ནི་ག་སོགས་རེད། དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་ཤིང་བྱང་ཆུབ་སྒྲུབ་པ་ལ་བའི་སྙིང་སྟོབས་ཕུལ་དུ་བྱུང་བ་ཡོད་པ་ཡིན་དུས་དཔའ་བ་ཟེར་ནི་འགྲིག་གི་འགྲོ། བྱང་ཆུབ་སེམས་དཔའ། དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པ་གསུམ་བཤད། འཇུག་པའི་སྤྱོད་པ་གཅིག་བཤད། སྒྲུབ་པའི་སྤྱོད་པ། ས་ག་བཏགས་སྒ་ར་སྒྲོ་ཞ་རུ་བ་སྒྲུབ་པ་སྒྲ། ག་ས་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་བཤད་ནས། བྱེད་པ། བྱ་བ་དང་སྒྲུབ་པ། བྱས་ནས་སྒྲུབ་པའི་སྤྱོད་པ་གཅིག་བཤད། དེ་ནས་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་བྱས་ནས་གྲུབ་པའི་སྤྱོད་པ་གཅིག་བཤད། བྱས་ཙང་ཀ་འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་ཟེར་གསུམ་བཤད་ནས། ད་གསུམ་པོ་དེ་ག་རེ་ཟེར་ལབ་ན། འཇུག་པའི་སྤྱོད་པ་ཟེར་ལབ་དུས། ཐེག་ཆེན་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་འདི་དང་ནམ་རྒྱུད་ལ་སྐྱེས་ན་ཨ་ནི་གང་ཟག་ཐེག་ཆེན་པའི་གྲལ་ལ་ཚུད་པ་དང་། བྱང་ཆུབ་ཀྱི་སེམས་འདི་ཐེག་ཆེན་གྱི་འཇུག་སྒོ། ད་ཐེག་ཆེན་གྱི་ལམ་གྱི་པའི་ཐོག་མ་འགོ་དེ་ནས་ཚུགས་ཡོང་གི་ཡོད་རེད། བྱང་ཆུབ་སེམས་ཡོད་ན་ཨ་ནི་ཐེག་ཆེན་གྱི་ལམ་ཆགས་ཡ། རང་རྒྱུད་ལྡན་གྱི་གང་ཟག་ཐེག་ཆེན་པར་ཚུད་བསྡད་མཁན་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཇུག་པའི་སེམས། ད་བྱང་ཆུབ་ཀྱི་སེམས་དེ་ད་དུང་པའི་གོང་ནས་གོང་དུ་ཡར་རྒྱས་བཏང་ནས། དེ་དང་ཆབས་ཅིག་ཨ་ནི་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཡ་དེ་གྱིས་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཡ། དོན་དམ་བྱང་ཆུབ་ཀྱི་སེམས་ལ་སློབ་ཡ་དེ་གྱིས་དེ་ཨ་ནི་བྱང་ཆུབ་སེམས་དཔའི་རྣམ་མཁྱེན་སྒྲུབ་ཡ་གི་སྒྲུབ་པའི་སྤྱོད་པ། ད་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་སྒྲུབ་ཡ་གི་སྒྲུབ་པའི་སྤྱོད་པ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱ་ཡག་གི། ད་དེ་འབྲས་བུའི་ཡོན་ཏན་མདོར་བསྡུས་ཤིག་མ་གཏོགས་ད་གསུངས་ཡོད་མ་རེད། མདོར་བསྡུས་ཤིག་གསུངས་ཡོད་རེད། འོ་དེ་འདྲ་དེ་ཨེ་ནི་གྲུབ་པའི་སྤྱོད་པ་ཟེར་ནས། འོ་དུ་གསུམ་སོང་། ཡང་བྱང་ཆུབ་སེམས་དཔའི་འོ་རེད། ད་འདི་ཅི་མི་འདྲ། བྱང་ཆུབ་སེམས་དཔའི་དེ་ལྟ་བུའི་ཨེ་ནི་ཐོག་མར་ཅིག་འཇུག་པའི་སྤྱོད་པ་སེམས་ཇི་ལྟར་བསྐྱེད་པ། དེ་ནས་སྒྲུབ་པའི་སྤྱོད་པ་ཕྱིན་དྲུག་ལ་ཇི་ལྟར་བསླབ་པ། དེ་ནས་འབྲས་བུ་མངོན་དུ་བྱེད་པའི་ཁ་ཐུག་གི་ཡོན་ཏན་ག་འདྲ་བརྗོད་པ་དེའི་དེ་ད་གཞུང་འདི་གིས་སྟོན་གྱི་ཡོད་པ་ཡིན་དུས་ཙང་ནས། དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཁ་ཐུག་དེ་འདྲ་འདྲ་བའི་བརྗོད་བྱ་དེ་ལྟ་བུ་སྟོན་མཁན་གྱི་གཞུང་དེ་ལས་ཨེ་ནི་སྤྱོད་འཇུག་གི་མིང་བཏགས། ང་རང་ཚོས་ད་ཅིག་ཡང་གཞུང་བརྩམས་མཁན་དེ་འདྲས་ཀྱིས་བསྟན་བཅོས་ཀྱི་པའི་མཚན་པའི་རྩིས་ཁུག་ཞིག་བཏགས་བཞག་པ་འདྲས་ཅིག་ཡང་ཡོང་བསྡད་ཀྱི་འདུག་ཨ། ད་རྒྱ་གར་མཁས་པ་དེ་ཚོ་གྲས་ཀྱིས་དོན་དག་སྙིང་པོ་ག་རེ་ཡོད་ནའི་དེ་གཞི་བཞག་བྱས་ནས་གསུངས་བཞག་པ་ཅིག་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་དབུ་མ་རྩ་བ་ཤེས་རབ་ལ་ཨེ་ནི་དབུ་མ་རྩ་བ་ཟེར་ནས་གསུངས་བཞག་པ་ད་ག་ཡིན་པ་རེད། དབུ་མ་རྩ་བ་ཤེས་རབ་ཟེར་ད་ག་མ་གཏོགས་མི་འདུག་ཨ། 400་པ་ཆ་བཞག་ན་ནི་ཤོ་ལོ་ཀ་400་ཡོད། ཤོ་ལོ་ཀ་800། ད་བཞི་ཚན་གཅིག་གིས་ག་རེ། འདི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ན་བཞི་ཚན་གཅིག་གིས་རྒྱ་ཆེ་ཟབ་མོའི་ལམ་གྱི་རིམ་པ་གཙོ་བོ་གསུངས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེ་འདྲའི་གི་ཐོག་ནས་400་པའི་མཚན་བཏགས་ནས་བརྒྱ་པ་བརྒྱ་པ་ཟེར་གསུང་གི་འདུག་བ། བྱས་གང་ལྟར་ཡང་ཤོ་ལོ་ཀའི་ ད་གྲངས་ཀའི་མིང་གི་ཐོག་ནས་བཏགས་བཞག་མ་གཏོགས་མིང་རྫིག་པོ་གང་ཡང་མི་འདུག་བ། ད་བུདྡྷ་པཱ་ལི་ཏ་ཟེར་ལབ་པ་ཡིན་ན་ནི་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་མཛད་པ་པོ་བུདྡྷ་པཱ་ལི་ཏ་སངས་རྒྱས་བསྐྱངས་ཁོ་རང་གི་མཚན་དེ་བཏགས་བཞག་མ་གཏོགས་མཚན་དམིགས་བསལ་གྱིས་གསུངས་མི་འདུག་བ། ད་དེ་ནང་བཞིན་རེད། ད་ག་ནང་བཞིན་དབུ་མ་འཇུག་པ་ཟེར་ལབ་ན། དབུ་མ་རྩ་བ་ཤེས་རབ་བཞག་ནས་གཞུང་དབུ་མ་རྩ་བ་ཤེས་རབ་བཞག་ནས་དེ་ལ་ཟབ་རྒྱས་གཉིས་ཀྱིས་འཇུག་པའི་གཞུང་ཡིན་དུས་ཙང་ནས་དབུ་མ་ལ་འཇུག་པ་ཟེར་ནས་གསུང་གི་འདུག་བ། ས་བརྗོད་བྱ་ཁོ་རང་ལ་བརྟེན་ནས་མིང་བཏགས་བཞག་འདུག་བ། བྱས་ཙང་ཨ་ད་འདི་བྱང་ཆུབ་སེམས་དཔའི་སྤྱོད་པའི་ཚུལ་གསུམ་འདི་གསུང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྤྱོད་པ་ལ་འཇུག་པ་བྱས་ནས་བརྗོད་བྱ་ལ་བརྟེན་ནས་མཚན་དེ་བཏགས་པ་ཡིན་པ་རེད། ད་མགོ་དེ་རྒྱ་གར་སྐད་དུ་ད་འོ་དཔེ་ཆ་མར་འཆད་སྟངས་དེ་ཡང་ས་བཅད་དང་སྦྲགས་ནས་མར་ཅིག་གསུངས་ནས་ཡང་རྒྱ་དཔེ་ལ་ཡང་ས་བཅད་ཕལ་ཆེར་ཡོད་མ་རེད། དོན་གྱིས་ནི་ཚང་བསྡད་ཡོད་རེད། ས་བཅད་བྱེད་ཡ་དེ་ཕལ་ཆེར་བོད་ཀྱི་མཁས་པ་ཚོས་མཛད་པ་མིན་འགྲོ། བྱས་ནས། ད་དེར་མ་ཅིག་རྩ་བའི་ཐོག་ནས་མ་ཐུག་ཁ་ཐུག་ལ་ཞུས་བཞག་ཡིན་ད་རེད་བ། ད་ཐོག་མར་བསྟན་བཅོས་ཀྱི་མཚན། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ཟེར་ནས་ད་དེ་མཚན་དེ་བྱས། འགྱུར་ཕྱག་ཟེར་ཡ་དེ་བསྟན་བཅོས་འདི་བོད་སྐད་ལ་ཚུར་ཐོག་མར་བསྒྱུར་དུས་ཙ་ནས་ཨ་ནི་ལོ་ཙཱ་བས་བཀོད་པ་ཡིན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་མདོ་སྡེའི་གཞུང་འདྲ་པོ་མིན་འགྲོ། འདུལ་བའི་གཞུང་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་གསུང་ཡ། མདོ་སྡེ་ད་ད་གིན་ཞུ་ཡག་གི་ཅིག་རྒྱ་ཆེ་བའི་ལམ་དང་དེ་ཚོའི་གྲས་ཕྱག་འཚལ་བ་གསུང་ཡག་ཅིག་ཡིན་པ་ཡིན་ན། ཨ་ནི་མདོ་སྡེ་སྡེ་སྣོད་འདི་ཐུགས་བརྩེ་བ་ཡིན་ན་མདོ་སྡེ་སྡེ་སྣོད་ཀྱི་ཁུངས་གཙོ་ཆེ་བཟོ་ཞིག་ད་འདི་ནས་མངོན་པའི་སྡེ་སྣོད་བྱས་ནས་ཤེས་རབ་ཀྱི་བསླབ་པ་གཙོ་བོ་སྟོན་ཡག་ཅིག་ཡིན་པ་ཡིན་ན། ཨ་ནི་འཇམ་དཔལ་ལ་ཕྱག་འཚལ་ཡིན་པ་ཡོད་དོ། དེ་འདྲའི་བྱས་ནས་གསུང་ཡག་དེ་འདྲ་ཡིན་པ་རེད། ད་དེ་ནས་མར་བསྟན་བཅོས་རང་གི། བསྟན་བཅོས་རང་གི་ད་དོན་དག་ལ་མར་གསུངས་ཡོང་དུས་ད་ངས་ལ་མཆོད་བརྗོད་དེ་ཡིན་ད། མཆོད་བརྗོད་འདི་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་ཏེ། ཟེར་ནས་མཆོད་བརྗོད་དེ་ཡིན་པ་རེད། ད་དེ། བདེ་གཤེགས་ཆོས་ཀྱི་སྐུ་མངའ། སྲས་བཅས་དང་ཟེར་ཡག་གི། འགྱུར་གཅིག་ལ་བདེ་གཤེགས་སྲས་བཅས་ཆོས་ཀྱི་སྐུ་མངའ་དང་ཟེར་ནས་འགྲེལ་སྟངས་བྱ་སྟངས་གཅིག་ཡོད་པ་རེད། བྱས། ད་འདི་བྱས་ནས་ཡག་པོ་འདུག་བ། བདེ་བར་གཤེགས་པ་སངས་རྒྱས་བཅས། སྲས་བཅས་ཟེར་ན་ས་བཅུའི་སེམས་དཔའ་འདི་ཡིན་བྱས། ཆོས་ཀྱི་སྐུ་ཟེར་ཙ་ནས་དེ་ག་ཞོག་རེ་བ་གའི་འགོག་པའི་ཡོན་ཏན་ཐོབ་ཡོང་དུས་ཙ་ནས་ཅིག་སྤང་བྱ་སྤངས་པའི་བྲལ་བའི་འགོ་དེ་ཚུགས་ཡོང་གི་ཡོད་རེད་པ། ཟླ་བ་ཚེས་པ་ནང་བཞིན་རེད། དེ་ནས་ཡར་བྱས་ནས་ཨེ་ནས་ཟླ་བ་ཡར་གོང་ནས་གོང་དུ་གོང་ནས་གོང་དུ་འཕེལ་བྱས་སངས་རྒྱས་པའི་གནས་སྐབས་ལ་ཨེ་ནས་སྤང་བྱ་མཐའ་དག་སྤངས་པའི་བྲལ་བ་ཡོངས་སུ་རྫོགས་པ་གནས་སྐབས་ལ་བྱས་ནས་ཡིན་ནའི་ད་ཐོག་མར་ཅིག་ཟླ་བ་ཚེས་པའི་ཚོད་ལ་འགོ་ཚུགས་ཡ་དེ་ས་དང་པོ་མཐོང་ལམ་ཐོབ་ནས་ཨེ་ནས་མཐོང་ལམ་རྣམ་གྲོལ་ལམ་ཐོབ་ཡོང་དུས་ཙ་ནས་བྲལ་བའི་ཐོག་མ་ཐོབ་པ་རེད་པ་ད། ས་དེ་འདྲ་ཡིན་དུས་ཁོ་རང་ཉིད་བྱང་སེམས་འཕགས་པར་བྱེད་བྱེད་ཀྱི་ཆོས་སྐུ་ཅིག་འདུག་ག། འབྲས་བུའི་ཆོས་སྐུ་དེ་དག་མ་རེད་དེ། དེའི་རིགས་མཐུན་པ་ཅིག་གི་ཆོས་སྐུ་ཅིག་ཐོབ་ཐུབ་ཤུགས་བཞག་ཆོག་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་བདེ་གཤེགས་སྲས་དང་བཅས་པ་ཆོས་ཀྱི་སྐུ་མངའ་བ་ཟེར་སྦྱར་ནས་སྦྱར་ཆོག་པ་བྱས། ཡང་ན་བདེ་བར་གཤེགས་པ་བྱས་ནས་སངས་རྒྱས་བྱས། དེའི་ཐུགས་རྒྱུད་ལ་ཡོད་པའི་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་གང་ལྟར་ཡེ་ཤེས་ཆོས་ཀྱི་སྐུ་དང་། ཨེ་ནི་རྟོགས་པ་མཐར་ཐུག་ཡེ་ཤེས་ཆོས་ཀྱི་སྐུ། ཨེ་ནི་སྤངས་པ་མཐར་ཐུག་ངོ་བོ་ཉིད་ཀྱི་སྐུ། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ངོ་བོ་ཉིད་ཀྱི་སྐུ། འོ་དེ་ཚོ་འདྲ་བྱས། བྱས་ནས་བདེ་གཤེགས་ཆོས་ཀྱི་སྐུ་མངའ། ཨེ་ནི་སྲས་བཅས་དང་ཟེར་དུས་ཙ་ནས་བྱང་སེམས་འཕགས་པ། ད་ག་ནང་བཞིན་བྱང་སེམས་སོ་སྐྱེ་དེ་ཡིན་སྦྱར་ཆོག་མེད་འགྲོ། སྲས་བཅས་དང་། དེ་ཡིན་དེ་ཐེག་ཆེན་གྱི་ད་སྐྱབས་དེ་དེ་ཆགས། ར་ད་ཡང་སོ་སྐྱེའི་བྱང་སེམས་ཡང་ག་རེ་ཆགས་ཡོད་ན། ད་གང་ལྟར་ས་ཐོབ་ཡན་ཆད་ཀྱི་བྱང་སེམས་འཕགས་པ་དང་དེ་ཡིན་དེ་བྱས་ནས་ཐེག་ཆེན་གྱི་ཆོས་དཀོན་མཆོག་དེ་ཡིན་དེ་ཡིན་གསུངས། ཕྱག་འོས་ཀུན་ལའང་ཟེར་ཏེ་དེ་བཞིན་དུ་ཅིག་ཉན་རང་དགྲ་བཅོམ་པ། དེ་བཞིན་དུ་ཅིག་ ཨ་ནི་སོ་སྐྱེའི་དགེ་འདུན། གཞན་ཡང་གཅིག་ཡོན་ཏན་ཅན། ཅིག་སོ་སྐྱེ་ཕལ་པ་ཡིན་ནའི་མཁན་པོ་དང་འདུལ་བའི་མཁན་པོ་དང་བླ་མ་དང་ཅིག་དེ་ཚོ་འདྲ་བྱས་ནས་ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་ཏེ་ཟེར་ནས། ཡུལ་དེ་རིགས་ལ་ད་ཡུལ་དེ་དག་ལ་ཕྱག་འཚལ་བ་དེ་འདྲ་བྱིན་པ་རེད། ད་ཕྱག་འཚལ་ནས་དགོས་པ་གང་བྱེད་ཀྱི་རེད་ལབ་ན། བྱ་བ་གང་བྱེད་ཡ་རེད་ལབ་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ཟེར་ནས། བདེ་བར་གཤེགས་པའི་སྲས་ཀྱི་སྡོམ་པ་ཟེར་ནས་ད་སྲས་ཀྱི་ཉམས་སུ་བླང་བྱའི་ཆོས་ཟབ་པ་དང་རྒྱ་ཆེ་བ། མདོར་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་སྲུངས་ལབ་ནས་འགྲིག་གི་འདུག་བྱང་ཆུབ་སེམས་དཔའི་བསླབ་པ་སྲུངས་ལབ་ནས་འགྲིག་གི་འདུག་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དཔའི་ཉམས་སུ་བླང་བྱའི་ག་སོགས་ད་ཉམས་ལེན་གྱི་གནད་མཐའ་དག་ཨ་ནི་ཚང་ཞིང་སྡོམ་པའི་ད་ལམ་ལ་ཡ་འཇུག་ཡག་གི་ཆེད་དུ། ཨ་ནི་དགོས་པ་དེ་འདྲ་ཅིག་གི་ཆེད་དུ་ཨ་ནི་མ་རྗོད་བྱེད་ཀྱི་བསྟན་སྟངས་འདི་རང་བཟོ་མ་ཡིན་པ། མདོ་བསྟན་བཅོས་ཀྱི་ཁུངས་དང་བཅས་པ། ད་གཙོ་བོ་མདོ་ཡི་ཁུངས་དང་བཅས་པ་ལུང་བཞིན་ཟེར་དེ་གི་རང་བཟོ་མེད། མདོ་ཡི་དགོངས་པ་དང་མཐུན་པ་ཡིན། འོ་ན་མདོ་ནས་བཤད་ཟིན་པ་ཅིག་ཡང་བསྐྱར་གསལ་ན། ཨེ་ནི་གྲུབ་ཟིན་གྲུབ་པའི་ཉེས་པ་ཡོང་གི་རེད་པ། འདོད་པའི་ཉེས་པ་ཡོང་གི་རེད་པ་ཟེར་ན་འདོད་པའི་སྐྱོན་མེད། མདོར་བསྡུས་ནས་བརྗོད་ཀྱི་ཡིན། དཔེར་ན། མདོ་སྡེ་ཕལ་ཆེན་ལྟ་བུའི་ནང་ལ་བྱང་ཆུབ་སེམས་དཔའི་བསླབ་བྱ་ཤིན་ཏུ་རྒྱས་པ་གསུངས་བྱས་ཡོད་རེད། བྱས་ཙང་སྤྱོད་འཇུག་ནས་གསུང་ཡག་གི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་མདོ་ཕལ་པོ་ཆེ་ནང་ལ་ཡོད་པ་རེད། ཞི་བ་ལྷ་མ་བྱུང་གོང་ལ་དཔེར་ན་འཕགས་པ་ཐོགས་མེད་ཀྱིས་མཛད་བཞག་པའི་བྱང་ས་ལྟ་བུའི་ནང་ལ་རྒྱས་པ་ཡོད་པ་རེད། རེད་དེ་ཡིན་ནའི། སྐབས་འདིར་ཨེ་ནི་ཚུར་བདེ་སྐྱིད་དེ་གི་དོན་དག་དེ་ཨེ་ནི་ཚུར་ད་མདོར་བསྡུས་པའི་སྒོ་ནས་མར་བསྟན་ཡོང་གི་ཡོད། དེ་འདྲ་ཡིན་དུས་འདོད་པའི་སྐྱོན་ཡང་མེད་ཟེར་དེ་གསུངས་པ་རེད། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ད་འོ་གཞུང་འདི་གི་ནམ་རྒྱུན་དགོས་སོགས་ཆོས་བཞི་ཟེར་ནས་གསུངས་བསྡད་དེ། རྟོགས་ལྡན་བསྟན་བཅོས་ལ་འཇུག་པ་ལ་ཨེ་ནི། ཐེ་ཚོམ་ངང་ནས་ད་འཇུག་གི་ཡོད་རེད། ཐེ་ཚོམ་དེ་གལ་ཆེན་པོ་ཞིག་རེད། ཞིག་ཡིན་པ་རེད་ཟེར་ནས། དད་པ་གཅིག་པོ་གི་ཐོག་ནས་ཕྱིན་པ་འགྲོ་མཁན་དེ་ལ་དབང་རྟུལ་དད་པའི་རྗེས་འབྲང་ཟེར་ལབ་པ་རེད། བརྟག་དཔྱད་བྱས་བྱས་གཞུང་འདི་ལ་བརྗོད་བྱ་ག་རེ་འདུག་ག་བརྗོད་བྱ་དེ་ཤེས་པ་ཡིན་ན་གནས་སྐབས་དགོས་པ་ག་རེ་འདུག་ག་ཕན་ཐོགས་ག་རེ་འདུག་ག་གནས་སྐབས་དགོས་པ་ཙམ་མ་ཡིན་པའི་ཕུགས་ལ་ཨེ་ནི་ཕན་ཐོགས་ག་རེ་འདུག་ག་འོ་དེ་གི་དེ་བསམ་བློ་བཏང་ནས། ད་ཕུགས་ཀྱི་ཉིང་དགོས་སྒྲུབ་ཡག་ལ་དགོས་པ་བརྗོད་བྱ་དེའི་ཁ་སང་ད་དགོས་པ་དེའི་དེ་དོན་བདེ་བླག་ཏུ་རྟོགས་པ་ལ་ཡང་རག་ལས། བདེ་བླག་ཏུ་རྟོགས་པ་དེ་ཚིག་ལ་བརྟེན་ནས་འགྲོ་དགོས་པ་ཡིན་དུས་ཙང་ནས་ཨ་ནི་བརྗོད་བྱ་ལ་བརྟེན་དགོས་ཡ། འོ་དེ་འདྲའི་གི་མཐར་ཐུག་གི་དགོས་པ་ཉིང་དགོས་སྒྲུབ་པ་ལ་སྔ་མ་སྔ་མའི་ཆོས་དེ་ལ་ཡང་བསྟུན་དགོས་ཀྱི་ཡོད་པ་ལྟོས་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་འབྲེལ་བ་ཟེར་ནས། བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་ཟེར་ནས་བཞི་བཤད་ཀྱི་འདུག་བ། ད་དེ་བསྟན་བཅོས་གཞུང་ཚང་མ་ལོག་དེ་འགྲོ་གི་ཡོད་རེད། དགོས་སོགས་ཆོས་བཞི་ཟེར་ནས། དེ་འོ་རྟོགས་ལྡན་བསྟན་བཅོས་ལ་འཇུག་པའི་དོན་དག་ལ་ཡང་ཨེ་ནི་དགོས་སོགས་ཆོས་བཞི་གསུང་ཡ་དེ། གཞུང་དེ་དང་དེ་ལ་བསླབ་མཁན་དེ་དབང་པོ་རྣོན་པོ་ཅིག་དགོས་ཀྱི་ཡོད་རེད། དབང་པོ་རྣོན་པོའི་དབང་དུ་བྱས་པ་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར། དབང་པོ་རྟུལ་པོ་ཚོ་ད་ཡིན་པ་རེད་བསམ་ནས། བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨ་ཙི་ཡིན་དེ་ཡིན། ད་འདུག་ཕྱིན་པ་ཡིན་ན། ཤེར་ཕྱིན་གྱི་མདོ་ཞིག་བསྟན། དེའི་གཞུག་དེ་མདོ་སྡེ་དགོངས་འགྲེལ་ཞིག་བསྟན་པ་ཡིན་ན་གཉིས་ཀ་ལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨེ་ནི་མགོ་སྦོས་བྱས་བསྡད་རྒྱུ་རེད། ད་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་ཨེ་ནི་བརྗོད་བྱ་དགོས་པ་ཉིང་དགོས་དེ་མ་འདུག་བཤད་ནས། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་བརྗོད་བྱ་དེ་ཨེ་ནི་མཚན་ཉིད་གསུམ་ཕྱེ་ནས་ངོ་བོ་ཉིད་གསུམ་ཕྱེ་བྱས་ཨེ་ནི་གསུང་ཡ་ཡོད་པ་དེ་དེ་གཅིག་བཤད། དེའི་དགོས་པ་དེ་གཅིག་བཤད་པ་ཡིན་ན་འགྲིག་འདུག་བ། བཅོམ་ལྡན་འདས་ཐབས་མཁས་ཐུགས་རྗེ་ཞེ་པོ་ཅིག་རེད་བསམ་དྲན་བསྡད་ཡ་ཅིག་འདུག་བ། ཨ་ནི་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་དེ་འདྲ་གི་ཐོག་ནས་མདོ་འགའ་ཞིག་པའི་དྲང་དོན་དུ་བཀྲལ་ཡ། མདོ་འགའ་ཞིག་ཨ་ནི་ག་སོགས་ངེས་དོན་དུ་བཀྲལ་ཡ། ཡང་ན་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་དེ་འདྲ་གི་ཆ་ཕྱེ། ཡང་ན་དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་སྟོན་པའི་མདོ་ལ་ངེས་དོན། དེ་མ་ཡིན་པ་དེའི་རིགས་ནི་དྲང་དོན་གྱི་མདོ་བྱས་བཞག་བཞག་འདུག་ཟེར་ཕྱེ་ཡོང་དུས། ཨ་ནི། མགོ་རྨོངས་ཀྱི་མ་རེད་བ། མགོ་འཐོམ་གྱི་མ་རེད་བ། བྱས་ཙང་ཀ། སངས་རྒྱས་ཀྱི་ཆོས་དེ་རིགས་པའི་ལམ་ནས་དཔྱད་པ་བྱས་ནས་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་འདི་འདྲ་ལ་དགོངས་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ངའི་རྗེས་འབྲང་དགེ་སློང་དང་མཁས་པ་ཚོས་ ཨ་ནི་ངས་བསྟན་བཞག་པའི་ཆོས་ཚུལ་ལ་ཡ་དད་པ་གཅིག་པོ་གི་ཐོག་ནས་ཁས་ལེན་བྱེད་རྒྱུ་ཡོད་མ་རེད། ཁས་ལེན་བྱེད་དགོས་མ་རེད། ངས་བསྟན་བཞག་པ་དེ་ལ་ཡ་དཔེར་ན་ག་སོ་གསེར་གྱི་མགར་བ་མཁས་པ་ཚོས་ཨ་ནི་གསེར་ལ་བརྟག་དཔྱད་བྱས་ཡོང་དུས་གསེར་བཅད་གཏུབ། ཨ་ནི་ཅིག་བསྲེགས། དེ་འདྲས་ཀྱི་བསྲེགས་བཅད་བརྡར་གསུམ་བྱས་ནས་ཨ་ནི་གསེར་གྱི་སྤུས་ཀ་ག་འདྲས་ཡོད་མེད་བརྟག་དཔྱད་བྱས་པ་ནང་བཞིན། ཨ་ནི་ངའི་རྗེས་འབྲང་དགེ་སློང་དང་མཁས་པ་ཚོས་ཡང་ངས་གསུངས་བཞག་པའི་གཞུང་གང་དང་གང་ལ་ཡིན་ནའི་བརྟག་དཔྱད་བྱས། དཔྱད་པ་བྱས། འདུག་བྱས་ནས་ཉམས་ལེན་བྱས་ནས་ཚོད་ལྟ་བྱས་བྱས། ཨ་ནི་ཡིད་ཆེས་ཐུབ་པ་ཞིག་འདུག་ན་ཁས་བླངས། ཡིད་ཆེས་ཐུབ་པ་ཞིག་མི་འདུག་ན་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་ནས། དེ་ཡང་ཨ་ནི་དགོངས་གཞིའི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་དྲང་དོན་དུ་བཀྲལ་ཡ་སོགས་ལ་དེ་འདྲས་བྱེད་ཟེར་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཁོ། རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་དབུ་དང་། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཞེས་གསུངས་པ་ནང་བཞིན་གྱི། རང་རང་གི་གྲུབ་མཐའ་འཇོག་བཞག་པ་དེ་ལ་ཡང་ལྟ་བའི་དགོས་པའི་དབང་གིས་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་རྒྱུ་མཚན་ལྡན་པ་ཞིག་ཐོག་ནས་འགྲོ་དགོས་ཡ་རེད་མ་གཏོགས་རྒྱུ་མཚན་མི་ལྡན་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་ཕར་བཞག་རྒྱུ་ཡིན་པ་རེད། ས་དེ་འདྲ་ཡིན་དུས། ད་དེ་བརྗོད་བྱ་དགོས་པ་ཉིང་དགོས་ཟེར་ནས་གསུངས་བཞག་དེ་དེ་རེད་ཤག་ད་ག་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་གཞུང་ཁྲིད་པའི་ཁ་ཐུག་ལ་ཡ་ཨ་ནི་དགོས་པ། ཨ་ནི་བསྡུས་དོན། དེ་ནས་ཚིག་དོན། དེ་ནས་མཚམས་སྦྱོར། དེ་ནས་བརྒལ་ལན་བྱས་ནས་ལྔ་གསུངས་འདུག་བ། གནད་འགག་འདུག་བ། ངས་ལ་གཞུང་འདི་གི་སློབ་གཉེར་བྱས་ནས་དགོས་པ་ག་ཡོད་རེད། ཕན་ཐོགས་ག་ཡོད་རེད་ཟེར་མཁན། ད་འདི་ངས་དང་པོ་དྲི་བ་དེ་ཡོང་གི་འདུག་བ། རེད་བ། ད་ག་སྒྲུང་ཀློག་ཤོག་བཟོ་ཞིག་མ་རེད། ཁོ་དགོས་པ་ག་རེ་ཡོད་མེད་བརྟག་དཔྱད་བྱས་ནས། དེ་ནས་དགོས་པ་དེ་འདྲ་ཡོད་པ་ཞིག་ཤེས་སོང་ན། བསྡུས་དོན་ཟེར་ཡ་དེ་གི་གཞུང་འདི་གི་སྙིང་པོ་དེ་འདྲ་ཞིག་རེད་ཟེར་གཅིག་ཤེས་པ་བྱུང་ན་ཨེ་ཁྱད་པར་ཞིག་འདུག་བ། ད་དགོས་པ་ཤེས་པའི་སྒོ་ནས་དོན་གཉེར་སྐྱེས། དོན་གཉེར་སྐྱེས་ནས་དོན་སྙིང་པོ་ཚུར་བསྡུས་བཞག་པ་གཅིག་གི་སྙིང་པོ་དེ་གཅིག་ཤེས་སོང་ན་དེ་གི་ཡང་ད་འཇུག་པའི་སྤྱོད་པ་སྒྲུབ་པའི་སྤྱོད་པ་གྲུབ་པའི་སྤྱོད་པ་སོགས་ལབ་པ་ནང་བཞིན་བྱས་ནས་དེ་འདྲ་འདྲ་བའི་ད་སྤྱོད་པ་གསུམ་ནང་ཚུར་བསྡུས་བཞག་པ་གཅིག་གི་བསྡུས་དོན་སོགས་གཅིག་བློ་ལ་ཤར་སོང་ན། ད་དེ་ནས་ཨ་ནི་འཇུག་པའི་སྤྱོད་པ་དེ་ཨ་ནི་ལེའུ་དང་པོ་ནས་མར་བྱས་འཇུག་པའི་སྤྱོད་པ། དེ་ནས་ལེའུ་ཕལ་ཆེར་ལེའུ་གསུམ་ལེའུ་བཞི་པ་ནས་རེད། ད་ལེའུ་བཞི་པ་ནས་མར་བྱས་ནས་ཨ་ནི་སྒྲུབ་པའི་སྤྱོད་པ། ད་དེའི་དེ་མར་ཚིག་དོན་གྱི་ཐོག་ནས་མར་ད་རྒྱས་བཤད་དེ། འདིའི་དེ་ཁ་ཐུག་ཁ་ཐུག་ལ་ཡ་ལེའུ་སྔ་མ་དང་ལེའུ་ཕྱི་མའི་བར་ལ་མཚམས་སྦྱོར་ཡོང་གི་ཡོད་རེད། ཨ་ནི་བཟོད་པའི་ལེའུ་དང་ལྷག་པར་ཤེར་ཕྱིན་གྱི་ལེའུའི་ནང་ལ་ཡ་ཨ་ནི་བརྒལ་ལན་ཞེ་པོ་བྱུང་འདུག་བ། དེ་འདྲ་རེད། དེ་འདྲ་བའི་སྒོ་ནས་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་རིགས་པའི་ལམ་ལ་བརྟེན་ནས་འགྲོ་ཡ་ཅིག་མ་གཏོགས་ཡིན་པ་རེད་སྐྱབས་སུ་མཆི་ཟེར་ནས་ཨ་ནི་ཨ་མི་ཐོབ་ཨ་མི་ཐོབ་ཟེར་བསྡད་ཡོད་མ་རེད་ད། བྱས་ཙང་དཔེ་ཆ་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཡང་འདི་ད་ག་གྲུབ་པ་བྱས།